ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ལས་རིམ་འདིའི་ནང་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ཨ་རིའི་ས་ཕྱོགས་གང་ས་ནས་ཕེབས་པའི་བོད་མི་ཚོས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་སར་དངོས་སུ་བཅར་ཏེ་བོད་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་འབོད་ཀྱི་ལས་འགུལ་ཞིག་གནང་ཡོད་པའི་སྐོར་དང་། བོད་དོན་ཞུ་འབོད་ཀྱི་ལས་འགུལ་ཐེངས་ལྔ་པ་ཡིན་པའི་ད་ལོའི་ལོ་དེའི་ངོ་བོ་དང་། ད་ག་ནང་བཞིན་མཉམ་ཞུགས་པ་ཚོ་ལ་ཐུགས་བློ་ཁེངས་པ་ཞིག་བྱུང་ཡོད་མིན་སོགས་ཀྱི་ཐད་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་ལས་འགུལ་ནང་མཉམ་ཞུགས་གནང་མཁན་གསུམ་དངོས་སུ་གདན་འདྲེན་ཞུས་ཏེ་གྲོས་གླེང་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ཐོག་མར་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་བདེ་ལེགས། གསར་འགྱུར་ཕྱོགས་བསྡུས་འདིའི་ནང་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཉིན་གསུམ་གྱི་ཆོས་འབྲེལ་དབུ་འཛུགས་གནང་བའི་སྐོར། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དཀྱིལ་ཤར་ཁུལ་དུ་འཚམས་འདྲི་གནང་བཞིན་པ་དང་། བཞུགས་སྒར་རྡ་རམ་ས་ལར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཚོགས་གནང་བཞིན་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཉིན་གསུམ་གྱི་དམིགས་བསལ་བཀའ་སློབ་དང་བཀའ་ཆོས་དབུ་འཛུགས་གནང་འདུག་སྔ་ཐོག་རྒྱ་གར་བ་སློབ་ཕྲུག་དང་སློབ་དགེ་300སྐོར་ཞིག་ལ་དམིགས་བསལ་གྱི་བཀའ་སློབ་དང་བཀའ་དྲི་བཀའ་ལན་གྱི་མཛད་རིམ་བསྐྱངས་གནང་གི་འདུག་པ་དང་། ཕྱི་དྲོ་རྒྱ་གར་བའི་ཆེད་ལས་པའི་དམིགས་བསལ་འདུ་ཚོགས་གཅིག་ལ་ལམ་རིམ་གྱི་ཆོས་འབྲེལ་མཛད་གནང་གི་འདུག་དེ་ཡང་ལྡི་ལིར་ཡོད་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཚོགས་པས་དབུ་ཁྲིད་གནང་བ་ཞིག་ཡིན་འདུག་པ་དང་། ད་རེས་ཉིན་གསུམ་གྱི་དམིགས་བསལ་བཀའ་སློབ་དང་ཆོས་འབྲེལ་དེ་གྲུབ་པའི་རྗེས་སུ། སྒང་ཏོག་དང་ནུབ་བེང་གཱལ་གྱི་མངའ་སྡེའི་ནང་ཆོས་འབྲེལ་རིམ་པ་གཅིག་ལ་ཆིབས་བསྒྱུར་བསྐྱངས་གནང་གི་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་གཟའ་འཁོར་འདིའི་ནང་དཀྱིལ་ཤར་ཁུལ་དུ་འཚམས་འདྲི་གནང་ཡོད་པ་དང་། སྲིད་འཛིན་གྱི་ལས་དུས་གཉིས་པའི་སྐབས་ཀྱི་ཕྱི་རྒྱལ་ཕྱོགས་བསྐྱོད་དང་པོ་དེ་ཨི་ཟི་རལ་ནས་དབུ་འཛུགས་གནང་བ་ནི། རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་འཐོར་ཐབས་མེད་པ་བསྐྱར་ནན་གནང་ཕྱིར་ཡིན་པ་གསུངས་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་དབུས་པའི་ཆེད་སྐུ་རྣམ་པ་ལྷན་དཀྱིལ་ཤར་ཁུལ་གྱི་རྙོག་འཛིང་ཆེ་ཤོས་གཅིག་ཡོད་ས་ཨི་ཟི་རལ་དུ་སྲིད་འཛིན་ལས་ཐོག་གི་གཞུང་འབྲེལ་འཚམས་འདྲི་དང་པོ་གནང་ཡོད་པ་རེད། ཨི་ཟི་རལ་གྱི་གནམ་ཐང་ཏེལ་ཨ་བིབ་ཏུ་ཨི་ཟི་རལ་གྱི་སྲིད་འཛིན་ཤི་མོན་ཕི་རེ་ཛི་དང་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཐེ་བའི་མཚན་གནས་ཡོད་པའི་མི་སྣ་ཁག་ཅིག་གིས་ཕེབས་བསུར་བཅར་སར། སྲིད་འཛིན་ཨོ་བྷ་མས་ཁོང་གི་སྲིད་འཛིན་ལས་དུས་གཉིས་པའི་སྐབས་ཀྱི་ཕྱི་རྒྱལ་འཚམས་འདྲི་དང་པོ་ཨི་ཟི་རལ་ནས་གནང་པ་ནི། རྒྱལ་ཁབ་གཉིས་ཀྱི་འགྱུར་མེད་མཛའ་འབྲེལ་བསྐྱར་ནན་གནང་ཕྱིར་ཡིན་པ་གསུངས་ཡོད་པ་རེད། To reaffirm the unbreakable bond. ཕེབས་བསུ་གཟབ་རྒྱས་ཡོད་པའི་ཁྲོད་དུ་སྲིད་བློན་ནེ་ཐན་ཡ་ཧུས་སྲིད་འཛིན་ཨོ་བྷ་མ་ལ་ཨ་རིའི་རོགས་དངུལ་ལས་བྱུང་བའི་ཨི་ཟི་རལ་གྱི་སྒྱོགས་མདེལ་འགོག་བྱེད་གོ་ཆའི་ཆ་ལག་འགྲེམས་སྟོན་ཞུས་པ་སོགས་ཀྱི་མཛད་སྒོ་བྱུང་བ་དང་། ཕྱི་དྲོ་གསར་འགོད་དང་ལྷན་རྒྱས་མཇལ་འཕྲད་སྐབས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་དང་ཨ་རབ་ཁུལ་གྱི་ཆབ་སྲིད་འཁྲུག་འཛིང་སོགས་པའི་གནད་དོན་ཁག་ཅིག་གི་ཐོག་གཙོ་ཆེར་སྲིད་འཛིན་ཨོ་བྷ་མ་དང་ཨི་ཟི་རལ་གྱི་སྲིད་འཛིན་སྲིད་བློན་བཅས་པའི་ཐུན་མོང་གི་བསྒྲུབ་བྱ་དམིགས་ཡུལ་དེ། རྙོག་འཛིང་གི་ཁུལ་དེ་རུ་ཨི་ཟི་རེལ་བ་དང་པེ་ལེ་སི་ཐན་བའི་མི་རིགས་གཉིས་ཚོར་རྒྱལ་ཁབ་གཉིས་སུ་འགྱུར་མོས་མཐུན་གནང་པ་གསུངས་ཡོད་པ་རེད། ཉིན་གཉིས་ཀྱི་གོང་དུ་ཨི་ཟི་རེལ་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་གསར་པ་ཞིག་གྲུབ་ཚར་ཙམ་ཡིན་པ་རེད། རེས་གཟའ་ཕུར་བུའི་ཉིན་པེ་ལེ་སི་ཐན་གྱིས་ཟིན་པའི་གྷ་ཛ་ས་ཁུལ་ནས་ཨི་ཟི་རེལ་གྱི་ལྷོར་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱུང་བའི་ཆུ་ཚོད་འགའ་ཤས་ཀྱི་རྗེས་སུ། སྐུ་ཞབས་ཨོ་བྷ་མས་པེ་ལེ་སི་ཐན་གྱི་སྲིད་འཛིན་མཱ་མུད་ཨ་བྷཱས་དང་མཇལ་འཕྲད་ཀྱིས་ཞི་བདེའི་གྲོས་མོལ་ལ་ཞུགས་དགོས་པ་དང་། ཨ་མི་རི་ཀའི་ངོས་ནས་གང་གནང་རྒྱུ་ཡོད་པ་གནང་རྒྱུའི་མནའ་སྐྱེལ་ཐོ་འཛུགས་གནང་ཡོད་པ་རེད། ཨི་ཟི་རེལ་གྱིས་གྷ་ཛ་ལུང་གཤོང་འཛིན་མཁན་ཧ་མཱས་ཚོགས་ཁག་ལ་དྲག་སྤྱོད་པ་འབོད་ཅིང་། སྐུ་ཞབས་ཨ་བྷཱས་རྒྱལ་ཁབ་གཉིས་བཟོ་བའི་ཐབས་ལམ་ནང་རོགས་ཟླ་གཅིག་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་འདུག་འོན་ཀྱང་གྷ་ཛ་དང་ཝེསྟ་བྷེང་གི་ཁུལ་དུ་པེ་ལེ་སི་ཐན་གྱིས་རང་གི་ས་ཁུལ་ལ་སྡོད་པའི་ས་ཁུལ་ཁག་ཅིག་ཏུ་ཨི་ཟི་རེལ་གྱིས་གཞིས་ཆགས་བརྒྱབ་བཞིན་པ་དེའི་ཐོག་དགག་བྱ་ཆེན་པོ་བྱས་པས། ཕྱོགས་གཉིས་ཀྱི་ཐད་ཀར་གྲོས་མོལ་ལ་འགོག་རྐྱེན་ཆེ་ཤོས་གཅིག་ལ་གྱུར་ཏེ་ཡོད་འདུག་ད་རེས་སྲིད་འཛིན་ཨ་བྷཱས་ཀྱིས་དེ་ཐོག་སྐྱོན་བརྗོད་དང་ལས་གྲྭ་མཚམས་བཞག་དགོས་པའི་དགོས་འདུན་བཏོན་འདུག་དེ་རིང་རེས་གཟའ་པ་སངས་ཉིན་སྲིད་འཛིན་ཨོ་བྷ་མས་ཇོར་ཌན་ལ་ཕེབས་ཏེ་རྒྱལ་པོ་ཨབ་དུ་ལ་དང་མཇལ་འཕྲད་གནང་བཞིན་པ་དང་། ལོ་བཅུ་ཕྲག་མང་པོ་སོང་བའི་དཀྱིལ་ཤར་ཁུལ་གྱི་ཨི་སི་རེལ་དང་པེ་ལེ་སི་ཐན་གྱི་རྙོག་འཛིང་གང་མྱུར་སེལ་འདོད་ཡོད་པ་གསུངས་ཏེ། སྲིད་འཛིན་ཨོ་བྷ་མས་ཨི་སི་རེལ་དང་པེ་ལེ་སི་ཐན་ཕྱོགས་གཉིས་ཀྱི་ཞི་མོལ་སླར་འགོ་འཛུགས་དགོས་པར་སྐུལ་འདེད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཚོགས་གནང་བཞིན་པ་དང་། འཛིན་སྐྱོང་བཀའ་ཤག་གིས་རྩིས་ལོ་2013ནས་14སྔོན་རྩིས་གྲོས་ཚོགས་ལ་འབུལ་ལམ་ཞུས་པ་དང་། སྔོན་རྩིས་ལ་བརྒྱ་ཆ་23དང་གྲངས་ཆུང་ལྔའི་འཕར་ཆ་བྱུང་བཞིན། ཐོག་མར་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་བཅས། འཛིན་སྐྱོང་དང་ཁྲིམས་བཟོ་གྲོས་ཚོགས་བར་གྲོས་གླེང་ལྷུག་པོ་འགྲོ་བཞིན་པའི་སྐོར་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་3པའི་ཚེས་18ཉིན་རང་དབང་ལུང་པའི་ནང་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས། འཛིན་སྐྱོང་ཆབ་སྲིད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དབུས་པའི་ལྷན་ཁང་བདུན་གྱི་བཀའ་བློན་རྣམ་པ་དང་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་བཅས་པའི་སྤྱི་འཐུས་རྣམས་ཀྱིས་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བཅས། སྐབས་15པའི་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོགས་འདུ་དབུ་འཛུགས་གནང་འདུག་ ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཚང་མར་འཚམས་འདྲི་དང་། རྒྱ་ནག་གིས་དབང་བསྒྱུར་བྱས་པའི་བོད་ནང་དུ་བོད་མི་109ས་རང་ལུས་མེར་སྲེག་བཏང་བ་དང་། རྒྱ་ནག་གཞུང་གིས་དཀའ་ངལ་སེལ་ཐབས་ཀྱི་ལན་འདེབས་མེད་པར། ད་དུང་བོད་མི་དེ་རྣམ་པའི་ནང་མིར་དཀའ་སྡུག་ཚད་མེད་མྱོང་དགོས་པ་བཟོས་པ་དང་། བོད་མིའི་གནས་སྟངས་ཇེ་ཞན་ཇེ་སྡུག་གནས་པར་བློ་འཚབ་རྒྱ་ཆེ་དང་། རྒྱ་ནག་གི་རྒྱལ་ཞེན་མཉམ་འབྲེལ་སྲིད་གཞུང་སྟེ་དབྱིན་སྐད་དུ་Federalism་ཞེས་པར་བསྒྱུར་ན་ཚང་མར་ཕན་ཐོགས་ཆེན་པོ་ཡོད་པའི་རེ་བ་ཤུགས་ཆེ་གནང་གི་ཡོད་པའི་བཀའ་སློབ་ཅིག་དང་བཅས། གྲོས་ཚོགས་ཀྱི་ལས་རིམ་བསྐྱངས་གནང་སྐབས། དང་ཐོག་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་དོན་ཚན་གསུམ་འཁོད་པ་བཞག་གནང་པའི་ནང་། བོད་ནང་གི་བོད་མིའི་མངོན་འདོད་ལ་རྗེས་སུ་ཡི་རང་གི་གདུང་སེམས་མཉམ་སྐྱེད་ལས་འགུལ་མུ་མཐུད་སྤེལ་རྒྱུ་དང་། དོན་ཚན་གཉིས་པར་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་ཚར་བའི་དུས་ཚོད་ལ་གཞིགས་པའི་ལས་དོན་དང་། བོད་ཀྱི་དཀའ་རྙོག་དབུ་མའི་སྲིད་བྱུས་གཞི་བཞག་གི་འབད་བརྩོན་གནང་རྒྱུ་དང་། གསུམ་པར་རྒྱལ་སྤྱིའི་ཐོག་ནས་མུ་མཐུད་གནོན་ཤུགས་སྤེལ་དོན་གྱི་གདུང་སེམས་མཉམ་སྐྱེད་ཀྱི་དོན་ཚན་གསུམ་བྱས་པའི་གྲོས་ཆོད་དང་། ཁྲི་ཟུར་དང་བཀའ་ཟུར་འདས་པོར་མྱ་ངན་གུས་འདུད་མཛད་རིམ་ལ་སོགས་ཀྱི་རྗེས་སུ། བཀའ་ཤག་གི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་རྩིས་ལོ་2013་ནས་14འི་རིང་གི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཚོད་དཔག་འགྲོ་གྲོན་སྔོན་རྩིས་ཞིབ་ཅིང་ཕྲ་བ་ཤོག་གྲངས་382བྱས་པ་གྲོས་ཚོགས་ལ་འབུལ་ལམ་ཞུས་གནང་འདུག། བཀའ་ཤག་སྐབས་14པའི་སྔོན་རྩིས་གཉིས་པ་དེ་ཆགས་ཀྱི་ཡོད། འདི་ལོ་འཛིན་སྐྱོང་གི་གསོལ་ཕོགས་དང་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པ་དང་ཁོང་རྣམ་པའི་ནང་མི་སྤུན་མཆེད། བོད་པའི་བགྲེས་སོང་རྣམ་པ་དང་དབང་པོ་སྐྱོན་ཅན་ལ་སོགས་པ་ཡི་འཚོ་སྣོན་གང་འཚམ་གྱི་སྤར་གནང་རྒྱུ་མ་ཟད། བོད་པའི་སློབ་ཕྲུག་རྣམས་ཀྱི་ཤེས་ཡོན་དང་ཆེད་ལས་གོང་མཐོར་འགྲོ་བའི་སླད་སློབ་ཡོན་མང་དུ་དང་རྒྱ་ཆེ་རུ་བཏང་པ་སོགས་དང་། ཁྲིམས་ཤིག་གི་སློབ་སྦྱོང་དང་བོད་ནས་གསར་དུ་ཕེབས་མཁན་ཚོར་སྦིར་དང་ལྡེ་ར་ལྡུན་རྒྱ་གར་ལྷོ་ཕྱོགས་སོགས་སུ་བཞུགས་གནས་གྲོང་སྡེ་དང་། བལ་ཡུལ་གྱི་བོད་མིའི་གནས་སྟངས་ཐོག་དམིགས་བསལ་ཚོགས་འདུ་ལ་སོགས་པའི་ལས་འཆར་གསར་པ་100སྐོར་གྱི་སླད་ཚོད་དཔག་འགྲོ་གྲོན་སྔོན་རྩིས་ལ་ཧིན་སྒོར་ས་ཡ་1279དང་3590000གྱི་རྒྱབ་གཉེར་ཞུས་གནང་འདུག། དེ་དག་ཐོག་ཡུལ་ཐང་འཕར་ཆ་དང་དངུལ་གྱི་རྩ་བརྗེ་པོ་ཐེབས་པ་ལ་སོགས་པའི་རྒྱུ་མཚན་དུ་བྱས་ཏེ་འདི་ལོའི་སྔོན་རྩིས་བརྒྱ་ཆ་23དང་གྲངས་ཆུང་0.5ཡི་འཕར་ཡོད་འདུག། ཡོང་འཆར་དང་འགྲོ་འཆར་བར་ས་ཡ་70ཙམ་གྱི་འགྲོ་གྲོན་མང་པ་ཡོད་པའི་ཐོག་བཀའ་ཤག་རང་གིས་ཐབས་ཤེས་གནང་རྒྱུ་ཡིན་པ་གསུངས་གནང་འདུག། དེ་ལ་སྤྱི་ཟླ་3པའི་ཚེས་1ནས་16བར་ཞིབ་འཇུག་ཚོགས་འདུ་ཚོགས་གནང་པའི་སྤྱི་འཐུས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་ཞེས་པ་ཡིས་ཤོག་གྲངས་12དང་ཟུར་ཙམ་བཅས་པའི་ཞིབ་འཇུག་སྙན་ཐོ་སྙན་སྒྲོན་ཞུས་གནང་འདུག། ཉིན་གཉིས་པའི་ཉིན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཀའ་ཤག་གི་གསལ་བཤད་ནང་། བོད་ཀྱི་ད་ལྟ་ཛ་དྲག་གནས་ཚུལ་རང་ལུས་མེར་སྲེག་ལ་རྒྱལ་སྤྱིའི་ནང་གཟིགས་ཚུལ་དང་། བོད་ཀྱི་དཀའ་རྙོག་སེལ་བར་དབུ་མའི་ལམ་གྱི་ཐབས་བྱུས་རྒྱུན་འཛིན་གནང་རྒྱུ་ཡིན་པ་དང་། ད་ལྟ་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་ཚར་རྒྱུར་གཟིགས་བཞིན་པ་དང་། རྒྱལ་སྤྱིའི་རྒྱབ་སྐྱོར་སྒྲུབ་ཕྱོགས་ཐད་རྒྱ་གར་ནང་དུ་ཤུགས་སྐྱོན་དགོས་པ་དང་། དེ་ནས་བོད་སློབ་རྩིས་བཞེས་གནད་དོན་སོགས་པ་ཁག་ཅིག་གི་ཐོག་གསལ་བཤད་གནང་སྟེ། བོད་མིའི་རང་དབང་དང་ཆབ་སྲིད་ཀྱི་སྒྲོམ་གཞིར། དགུང་ལོ་25བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་གནང་པའི་གྲོས་ཚོགས་ཀྱི་ཚོགས་དུས་འདིར། ཁྲིམས་བཟོ་གྲོས་ཚོགས་པས་འཛིན་སྐྱོང་བཀའ་ཤག་ལ་དོགས་འདྲི་དང་། བཀའ་ཤག་གི་གསལ་བཤད་སོགས་ཀྱི་གྲོས་བསྡུར་ངང་། མི་མང་གི་འཐུས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་གི་སླད་འདིང་གནང་པའི་མང་གཙོའི་ཆབ་སྲིད་ལམ་ལུགས་ལོངས་སྤྱོད་གནང་པ་དང་། སྐབས་རེ་ཕན་ཚུན་བར་དྲི་རྩད་རྣོ་ངར་ཆེ་བ་ལ་སོགས་ཀྱང་བྱུང་བཞིན་པར། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྐབས་དོན་ཚན་དང་པོ་དང་གསུམ་པར་སྤྱི་མོས་བྱུང་ཁར། དོན་ཚན་གཉིས་པའི་སྐབས་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ཀྱིས་དབུ་མའི་སྲིད་བྱུས་ལ་ཁས་ལེན་གནང་ཐབས་བྲལ་བ་དང་། ཁོང་གིས་རང་བཙན་གཙང་མའི་ལངས་ཕྱོགས་འཛིན་རྒྱུ་གསུངས་ཏེ། གྲོས་ཆོད་དེ་མང་མོས་ཀྱིས་གཏན་འབེབས་བྱུང་བ་སོགས་ཀྱིས། ཕྱི་ཚེས་28བར་ཚོགས་གནང་རྒྱུའི་བོད་མིའི་མང་གཙོའི་འཕེལ་འགྲོས་འདི། ཕྱི་གསལ་ནང་གསལ་སླད་བོད་གཞུང་གི་དྲ་བརྙན་དྲ་ཚིགས། www.tibetonline.tv་ཐོག་ཐད་ཀར་རྒྱང་སྲིང་གནང་གི་འདུག། མདོ་སྨད་མཛོད་དགེ་དང་ཀིརྟིར་སྐུ་ལུས་མེར་སྲེག་བཏང་ནས་སྐུ་གྲོངས་པའི་བོད་མི་རྣམས་ཀྱི་དབུས་འདས་གསོན་ཡོངས་ཀྱི་སླད་ཕྱི་ཚེས་20ར་བཞུགས་སྒར་རྡ་རམ་ས་ལར་མཆོད་འབུལ་གནང་པའི་སྐོར་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཚེས་21ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འོད་གསལ་རྡོ་རྗེ་རིན་པོ་ཆེ་དབུ་བཞུགས་ཀྱིས་བོད་གཞུང་མང་གི་མཆོད་འབུལ་རིམ་གྲོ་གནང་སྟེ། འདི་ལོའི་གསུམ་བཅུའི་དུས་དྲན་གཡས་གཡོན་གྱི་ཕྱི་ཚེས་13ཉིན་དཀོན་མཆོག་དབང་མོ་ལགས་དམ་པ་དང་། ཕྱི་ཚེས་16ཉིན་ཀིརྟིར་དགུང་ལོ་27ཙམ་ལ་ཕེབས་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐོགས་མེད་ལགས་དམ་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ལ་མྱ་ངན་ཇི་བཞིན་བསྔོ་སྨོན་མཆོད་འབུལ་གནང་འདུག། མཆོད་འབུལ་དུ་སྲིད་སྐྱོང་ཆེད་བཅར་གྱིས་འདས་པོ་དམ་པ་རྣམས་དང་ནང་མི་སྤུན་མཆེད་དང་སྤྱི་ཚོགས་ཡོངས་ལ་ཐུགས་སྨོན་སྐྱབས་འཇུག་གནང་ཁར། བློ་ཕམ་པའི་གནས་ཚུལ་ལ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གྲོས་ཚོགས་གང་སར་བོད་དོན་ལ་གྲོས་ཆོད་སོགས་ཀྱིས་འཛམ་གླིང་གང་ས་ནས་བོད་མིའི་གནས་སྟངས་འདི་རྒྱ་ནག་གཞུང་གི་སྲིད་བྱུས་ལ་བརྟེན་ནས་བྱུང་གི་ཡོད་པ་ངོས་འཛིན་ཅི་ཆེ་ཡོང་པའི་སྐབས་འདིར། རྒྱ་ནག་གཞུང་གིས་ཁུངས་ལུང་མེད་པའི་ཁ་མཆུ་བཟོ་ཐབས་བྱེད་ཀྱི་ཡོད་པ་དང་། བདེན་པ་བོད་མིར་ཡོང་པ་མཐའ་སེལ་གྱི་ཡོད་པ་དང་། བོད་མི་ཚོས་གཟབ་ནན་གནང་གལ་ཆེ་བ་དང་། བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཐབས་ལ་བོད་མི་རྣམས་ཀྱིས་རྡོག་རྩ་གཅིག་ཏུ་སྒྲིལ་བའི་བཀའ་སློབ་ཅིག་གནང་འདུག། ཏུར་ཀི་ནས་ཁ་བྲལ་ཏེ་ཀུར་ཏི་སི་ཐན་ཞེས་པའི་རང་བཙན་ཡང་ན་རང་སྐྱོང་འཛུགས་ཐབས་བྱེད་མཁན་གྱི་ཁུར་དུ་མི་རིགས་ཁག་ཅིག་གིས་ཏུར་ཀིའི་གཞུང་དང་དྲག་པོའི་འཐབ་རྩོད་ལོ་30ཙམ་ཕྱིན་ཡོད་པའི་ནང་མེ་འཕེན་མཚམས་འཇོག་གི་ཞི་བའི་གྲོས་མོལ་གནས་ཚུལ་ཐོན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁུར་དུ་མི་རིགས་ནི་བོད་མི་ལྟར་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་དང་རིག་གཞུང་ལྡན་པ་ཞིག་ཡིན་ན་ཡང་། དེང་དུས་ཀྱི་འཛམ་གླིང་འདིའི་ནང་རང་རང་སོ་སོའི་རྒྱལ་ཁབ་མེད་པའི་མི་རིགས་ཆེ་ཤོས་གྲས་ཤིག་ཡིན་པས། འདས་པའི་ལོ་30སོ་གྲངས་རིང་། དེང་སྐབས་ཊར་ཀི་གི་མངའ་ཁོངས་སུ་ཡོད་པའི་ཁར་མི་རིགས་ཚོས། ཊར་ཀིའི་གཞུང་དང་རིགས་རྒྱུད་ལ་འཇབ་དམག་བརྒྱབ་ནས་མི་ཁྲི་ཕྲག་མང་པོར་སྲོག་སྐྱོན་བྱུང་ཡོད་མ་ཟད། ཁར་མི་རིགས་ཀྱི་འགོ་ཁྲིད་གཙོ་བོ་སྐུ་ཞབས་ཨོ་ཅི་ལན་ཞུ་བ་འདི་ཊར་ཀི་གིས་བཙོན་འཇུག་བྱས་ནས་ལོ་མང་ཕྱིན་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཁར་མི་རིགས་ཀྱི་རིག་གཞུང་ལྟེ་གནས་ཡིན་པའི་གྲོང་ཁྱེར་དཱ་པེ་ཀི་ཟེར་བ་འདིའི་ནང་མི་མང་གི་འདུ་འཛོམས་ཆེན་པོ་ཞིག་གི་སར། དེང་སྐབས་བཙོན་ཁང་ནང་བཞུགས་ཡོད་པའི་སྐུ་ཞབས་ཨོ་ཅི་ལན་གྱིས་ཁོང་གི་སྐུ་ཚབ་ཞིག་བརྒྱུད་ནས་ཉིན་མོ་དེ་ནས་བཟུང་ཁར་མི་རིགས་ཚོས་དྲག་པོའི་འཐབ་རྩོད་མཚམས་འཇོག་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག། སྐུ་ཞབས་ཨོ་ཅི་ལན་གྱི་གསལ་བསྒྲགས་དེའི་ནང་། ཊར་ཀིའི་གཞུང་དང་ཞི་བའི་གྲོས་མོལ་དང་། དམངས་གཙོའི་འགྲན་རྩོད་བྱེད་རྒྱུའི་དུས་ལ་སླེབས་ཡོད་པས། ད་ནས་བཟུང་ཁར་མི་རིགས་ཚོས་དམག་གི་གོ་ལག་མར་བཞག་སྟེ་ཞི་བའི་ངང་ནས་མི་རིགས་ཀྱི་ཐོབ་ཐང་རྩོད་དགོས་པ་འཁོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སེང་ཞུས་ཚར་བ་ཡིན། ཉིན་རེའི་སྐབས་དོན་གནས་ཚུལ་ཞིབ་ཕྲ་རྒྱས་པ་རྣམས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ཡང་བགྲོ་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་རྣམ་པ་ཚོར་ངོ་སྤྲོད་ཀྱི་ཆེད་ཀྱི་དྲ་སྣང་གི་བོད་ཞེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། འདས་པའི་གཟའ་འཁོར་གཅིག་ལྷག་གི་ནང་དུ་ངས་ངོ་དེབ་ལ་སོགས་པ་གི་དྲ་ངོས་བརྒྱུད་དེ་ཕྱི་ལོ་2008་གི་ལོ་ལ་3་པའི་ཚེས་14་གི་ཉིན་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བ་དེར། ད་ལོ་བོད་ཀྱི་སློབ་མ་ཚོས་རྗེས་དྲན་བྱས་པའི་འདྲ་པར་ཁག་ཅིག་མཐོང་བྱུང་། ང་ཚོས་འདྲ་པར་དེ་ཚོ་ལ་མཉམ་དུ་ལྟ། དྲ་ངོས་སུ་བཀོད་པ་ལྟར་ན་3་པའི་ཚེས་14་གི་རྗེས་དྲན་ལས་འགུལ་འདི་ནི་ད་ལོའི་3་པའི་ཚེས་14་གི་ཉིན་རྒྱ་ནག་གི་སློབ་གྲྭ་ཆེན་མོ་ཞིག་གི་བོད་ཀྱི་སློབ་མ་ཚོས་སྲུང་བརྩི་གནང་བ་ཡིན་པ་རེད། ད་དེ་རིང་ཡིན་ན་ང་ཚོའི་ལས་རིམ་གཙོ་བོའི་ནང་དུ་གཡག་སྒོ་ཅེས་པ་གི་དྲ་ཚིགས་འདི་ངོ་སྤྲོད་ཞུ་རྒྱུ་ཡིན་ལ། གཡག་སྒོ་དྲ་ཚིགས་ཟེར་ཡ་འདི་ཡིན་ན་བོད་ཀྱི་ན་ཆུང་བྱིས་པ་དེ་ཚོ་གི་སློབ་གསོ་དང་འབྲེལ་བ་ཡོད་པ་ཅིག་རེད། གཡག་སྒོ་དྲ་ཚིགས་ཀྱི་ནང་དུ་གཙོ་བོ་རི་མོ་དང་མཉམ་དུ་ཡོད་པའི་བོད་ཀྱི་དམངས་ཁྲོད་ཀྱི་བྱིས་སྒྲུང་དང་། དེ་ནས་བྱིས་པའི་འགུལ་རིས་བརྙན་འཕྲིན་ཁག་བོད་སྐད་ཀྱི་ནང་བསྒྱུར་ཡོད་པ། ཡང་བྱིས་པའི་གཞས་སོགས་ཡོད་པ་མ་ཟད། ད་ལྟ་བོད་ནང་གི་བོད་མི་ཚོས་བེད་སྤྱོད་བྱེད་ཀྱིན་པའི་ཐ་སྙད་གསར་བ་གི་ལེ་ཚན་སོགས་འདུག་ལ། ན་ཆུང་བྱིས་པ་ཆུང་ཆུང་དེ་ཚོ་གི་ཡ་ཉན་ན་འདོད་པ་གི་བྱིས་སྒྲུང་ཁག་ཅིག་སྒྲ་ཡོད་རྒྱུ་གི་བྱིས་སྒྲུང་MP3་ལ་སོགས་པ་ཡང་ཉན་ཐུབ་ཀྱི་འདུག། གཡག་སྒོ་དྲ་ཚིགས་ཀྱི་རྩོམ་སྒྲིག་པ་ནི་ཁེ་ན་ཌ་གནས་སྡོད་བྱེད་མཁན་གྱི་བོད་མི་མཁས་གྲུབ་རྒྱ་མཚོ་ལགས་རེད་ལ། མཁས་གྲུབ་རྒྱ་མཚོ་ལགས་ཀྱིས་རང་ཉིད་བོད་ཀྱི་བྱིས་པ་གཅིག་གི་ཨ་ཕ་ཡིན་པའི་ཆ་ནས་གཡག་སྒོ་དྲ་ཚིགས་གསར་བཟོ་གནང་བའི་ཐད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། 2008་ནས་ང་ར་ཞ་ཡི་ཟིག་ཡོད་ཀྱང་འདི་རེད། ཞ་ཡི་དེ་ལ་བོད་པའི་འདུ་ཤེས་ཟིག་ཡིན་ནམ་མིན་ན་སྐྲུན་དགོས་གོ་ནི་རེད། བོད་པ་ཡིན་པའི་བག་ཆགས། བག་ཆགས་འཇོག་བྱ་ར་ད་ཐབས་ཤེས་འདྲ་བོ་ཅི་མི་ཟིག་ཡོད་གི་ཟེར། དེབ་ཁང་འདྲ་བོ་དེ་འདྲ་གི་ནང་བཙལ་ནས་སོང་ནི། དེབ་དེ་ཚོ་བཙལ་ནས་སོང་ནི་ར་གི་ཅིག་བོད་པ་རང་གི་གོས་ནས་བོད་པའི་གོམས་གཤིས། བོད་པའི་འཚོ་བ་དང་བོད་པའི་སྲོལ་རྒྱུན། ཅིག་བོད་པའི་ཅིག་འཇིག་རྟེན་ན་ལྟ་སྟངས་གི་སྒང་ནས་བྲིས་བཞག་ནས་དེབ་དེ་ཚོ་ཧ་ཅང་ཉུང་གི། ཧ་ཅང་ཉུང་གི་ཟེར་ནས་ཁྱོན་ནས་མེད་གི། མ་ཆད་ད། མ་ཆད་དུས་ད་དེ་ནས་བཟུང་སྟེ་ད་འདང་འདྲ་བོ་བརྒྱབ་ད་ན་ཨ་ག་དེ་ད་ཧ་ཅི་2007་འདྲ་2008་ནས་ཡིན་ཚུལ་ད་ཅིག་ད་དྲ་གནས་འདྲ་བོ་མང་བ་ཟིག་གི་དྲ་ལམ་ཡིན་ཚུལ་གི་ལས་ཀ་ལས་རྒྱུ་ཇེ་མང་ཇེ་མང་ཡིན་ན། དྲ་གནས་འདྲ་བོ་ད་ཚོད་བོད་ཡིག་གི་ད་ཚོད་ནས་ཇེ་མང་ཇེ་མང་ཡིན་དགོས་ན། དེ་ཡོད་དེ་ནས་ད་བསམ་ཚུལ་འདྲ་ཨ་ག་དྲ་ཐོག་སློབ་གྲྭ་ཟིག་ན་འདྲ་དྲ་གནས་ཟིག་བཟོས་བཞག་ན་ང་རང་གཅིག་པོ་མ་ཡིན་པའི་བོད་པ་གི་ཕ་མ་མང་བ་ཟིག་ང་ལྟ་བུའི་དཀའ་ངལ་འཕྲད་བསྡད་ནས་བོད་པ་གི་གཅིག་གི་དེའི་སྒང་ཡིན་ཚུལ་གི་སེམས་ཁྲལ་ཡིན་ཟེར་ན་མང་བ་ཟིག་ཡོད་ཀྱི་རེད། དེ་རྒྱུ་གོང་ས་ལ་ཕན་དུ་ཐོགས་པོ་ཙམ་དྲ་ཚིགས་གཡག་སྒོ་དྲ་ཚིགས་འདི་2011་ལོའི་སྤྱི་ཟླ་7་པའི་ཚེས་པ་6་གི་ཉིན་འགོ་བཙུགས་ནས་ད་ཅིག་དམངས་ཁྲོད་ཀྱི་བྱིས་སྒྲུང་ཁ་ཤས་ཡིན་ཚུལ་གི་བསྡུ་རུབ་མཛད། ད་ངག་རྒྱུན་སྒྲུང་གཏམ་རེད་མང་ཆེ་ཤོས། མཁས་གྲུབ་རྒྱ་མཚོ་ལགས་ཀྱིས་གསུངས་པ་ལྟར་ན། ན་ཆུང་བྱིས་པ་དེ་ཚོ་གི་སེམས་ཁམས་སུ་བོད་རང་གི་རིག་གནས་ཀྱི་བག་ཆགས་དང་བོད་སྐད་ཡིག་རྒྱུན་སྤྱོད་ཀྱི་གོམས་གཤིས་འཇགས་དགོས་ན། སྐད་ཆ་ཤོད་མཁན་གྱི་མི་རྒན་པ་དེ་ཚོ་གིས་ན་ཆུང་བྱིས་པ་ཆུང་ཆུང་ཚོར་ཆ་རྐྱེན་སྤྲོད་དགོས་པ་གལ་ཆེན་པོ་ཡིན་པར་བརྗོད་ཀྱི་འདུག་ལ། ཡང་མཁས་གྲུབ་རྒྱ་མཚོ་ལགས་ཀྱིས་བརྗོད་ན། བྱིས་པའི་སློབ་གསོ་དང་དེ་ཡང་བྱིས་པའི་སློབ་གསོ་དེ་ཡིན་ན་ཡང་རང་གི་མི་རིགས་རིག་གནས་དང་བོད་སྐད་ཡིག་དང་འབྲེལ་བ་ཡོད་དགོས་པ་གཞི་ནས་བོད་ཀྱི་རྩ་དོན་ངོ་མ་དེ་ཡིན་པ་རེད། མི་མང་བ་ཟིག་གིས་ད་ང་ཚོ་སྐད་ཡིག་དེ་བརླག་འགྱོ་ས་རེད། སྐད་དེ་བརླག་འགྱོ་ས་རེད། ཡི་གེ་དེ་བརླག་འགྱོ་ས་རེད། བོད་མིའི་མགོ་བོ་དེ་འགྱུར་འགྱོ་ས་རེད། མང་བ་ཟིག་གིས་ཅི་ཞིག་གི་དོ་སྣང་ཡེད་གི་བ་རེད། སེམས་ཁྲལ་ཡེད་གི་བ་རེད། དེའི་སྒང་སྐད་རྒྱག་པ་ན་ཧ་ཅང་མང་པོ་རེད། ཡིན་ན་ར་གི་ད་དངོས་གནས་དྲང་གནས་གི་ད་འདི་ང་ཚོ་འདྲ་བོ་ལོ་ཆེན་པོ་ལས་ན་ད་ལྟ་རྒྱུན་བཟུང་ནས་བཤད་གི་ད་དུ་འདུག་གི་ཡོད་ནི་རེད་ར། ད་ལོ་ཆུང་ཆུང་དེ་ཚོ་ཁ་ནང་ཆི་གི་ཆི་གི་ནས་འཇོག་དགོས་གི། དེ་ལ་ཐབས་ལམ་ཆི་མོ་ཟིག་དགོས་གི། འཇོག་སྟངས་གི་རྣམ་པ་ཆི་ཟིག་ཡོད་གི་ཟེར་ནས་དེའི་སྒང་བསམ་བློ་གཏང་དགོས་གི། བསམ་བློ་བཏང་ན་ང་རང་འདྲ་བོ་ཟིག་ན། ང་ད་ལྟ་འདྲ་བོ་ད་དེབ་འདྲ་བོ་དེ་དེ་ཞིག་རྣམ་པ་སྣ་ཚོགས་ཟིག་ཅིག་གང་ཐུབ་ཐུབ་ཟིག་བཀོད་ནི་རེད་ར་གི། དེ་མོ་ཟིག་གི་རྩ་བ་ཉིད་ནས་མ་གི། ཆ་རྐྱེན་གི་ར་མ་གི་ར་གི། ཡོན་ཏན་གི་ཕྱོགས་ནས་ར་མི་འདང་གི། མྱི་གི་ཕྱོགས་ནས་ར་མི་འདང་གི། ད་དེ་ཡིན་འདྲ་དེ་ཡོང་བ་ལ་ང་ཚོའི་ཕལ་ཆེར་བོད་མིའི་སྒྲིག་འཛུགས་ལྟ་བུ་བོད་པ་ལ་དངོས་གནས་དྲང་གནས་ཤ་ཚ་ནས་ཚོགས་པ་ལྟ་བུ་དེ་མི་ཟིག་གི་ཞིག་གི་བཀོད་སྒྲིག་ཡིན་ད་ནི་ད་ལྟ་གི་བྱིས་པའི་བརྙན་འཕྲིན་ཁ་ཐུན་ཟེར་གི་འདུག་ཨེ་ནི་མེ་ཤོན་ཟེར་གོ་གི་དེ་ཡིན་འདྲ་བ་ཟིག་སྣ་མ་སྣ་ཚོགས་ཟིག་བོད་པའི་གི་ཅིག་འབྱོར་སྟངས་དང་བོད་པ་རང་གི་ཁྱད་ཆོས་ཡོད་པའི་དེ་མི་ཟིག་20 30་ཟིག་བཟོ་ཐུབ་བཞག་ན། དེ་འདྲ་ཟིག་བཟོ་ཐུབ་བཞག་ན་ང་ཚོའི་གི་ཞ་ཡི་དུས་ཚོད་རྒྱུ་ད་ཡིན་ཟིག་གི་ང་ཚོ་སྐབས་ལས་ནི་ཁྱོད་བོད་སྐད་ཤོད་བོད་སྐད་མི་བཤད་ར་ཅི་རེད་ཟིག་ནམ་ཡིན་ན་དེ་ཞ་ཡི་གི་སྒང་ལང་ལང་ལྟོས་ལྟོས་རྒྱུག་འདུག་མི་དགོས་གི། ཞ་ཡི་ཡིན་ཟིག་གི་རང་བཞིན་གི་དེ་ཡིན་ཟིག་ཧ་ཅང་དཀའ་གི། ང་རང་ལ་ཞ་ཡི་ཟིག་ད་ལྟ་ལོ་4་ར་ཅིག་གི་ཐོན་ད་ཡོད་རེད། དེ་འདྲ་བོ་ཡིན་ན་ད་ལྟ་གི་དེ་འདྲ་གི་ཤོག་གི་ཅིག་བརྙན་འཕྲིན་ཟིག་ག་བལྟས་བཞག་དུས་ནི་མ་ལྟ་ཟིན་ན་ར་གི་ཁྱོད་ནི་མྱིག་གི་ལྷེམ་ལེན་ཟེར་གི་མ་རེད། བལྟས་ད་དུས་ནི་འདི་ཡིན་འདུག་གི་རེད། དེ་མ་ཚད་དེའི་ནང་སྐད་ཆ་བཤད་པ་ཚང་མ་ཤེས་གི་རང་རང་གི་ངག་ཐོག་ལ་ཡིན་དུ་བཟུང་ནས་དེ་ག་ནས་བཤད་ཐུབ་ནི་དེ་མི་ཟེར། དེའི་ཞག་དུས་མ་འོངས་པ་ང་ཚོ་བོད་ཕྱི་ནང་གང་ན་ཡོད་པའི་བོད་པ་གི་དངོས་གནས་གི་ཅིག་བོད་ཀྱི་སྐད་ཡིག་ར་གི་བོད་པའི་ངོ་བོ་འགྱུར་འགྱོ་བཞིན་ནི་སེམས་ཁྲལ་ཡོད་གོ་ནི་ཚང་མ་དངོས་གནས་དྲང་གནས་གི་ལས་ཀ་ཟིག་ལ་བསམ་ན་དེའི་ཕྱོགས་པ་འབད་བརྩོན་ཟིག་ཡིན་ན་ང་ཚོ་གྲུབ་འབྲས་ཟིག་རྒྱ་ཆེན་པོ་ཟིག་ཐོན་ནོ་100%་རེད་ཟེར་ཡག་གི་དེ་ཡིན། མཁས་གྲུབ་རྒྱ་མཚོ་ནི་མདོ་སྨད་རྔ་བའི་ཡུལ་གྱི་བོད་མི་ཞིག་ཡིན་པ་དང་། ད་ལྟ་ཁེ་ན་ཌ་གནས་སྡོད་ཀྱིས་ཁེ་ན་ཌ་གཞུང་གི་ད་སྡོད་ཁྱིམ་མེད་རྒྱུ་གི་ན་གཞོན་ལྷན་ཁང་གི་ལམ་སྟོན་པ་གི་ཕྱག་ལས་གནང་གི་ཡོད་པ་རེད། དེ་རིང་ང་ཚོས་བོད་ཀྱི་ན་ཆུང་བྱིས་པ་དེ་ཚོ་གི་སློབ་གསོ་གི་སྐོར་ནས་སྐད་ཆ་བཤད་པ་ཡིན་དུས། མཚམས་འདི་ནས་གཡག་སྒོ་དྲ་ཚིགས་སུ་ཡོད་པའི་ན་ཆུང་བྱིས་པ་ཆུང་ཆུང་དེ་ཚོ་གི་ལྟ་ན་འདོད་རྒྱུ་གི་འགུལ་རིས་བརྙན་འཕྲིན་ཨ་ཁུ་སྟོན་པ་གི་གཏམ་རྒྱུད་ཀྱི་ཁྲོད་ཀྱི་རྟ་རྒོད་སྡོང་བོ་ཅེས་ཡ་ཅིག་ལ་མཉམ་དུ་ལྟ། ལམ་འདི་ནས་ཤིང་རྟ་དྲུད་ལས་སོང་ན་འགྱོ་ཁ་ཞེ་གི་དཀའ་གི། དེ་མོ་ཟིག་ཡིན་ན་སྐུ་ངོ་བཟང་བུ་མ་ཅིག་བྱ་ལས་སྡོང་བོ་འདི་བཅད་བཏང་ན་ད་འགྱོ་ཐབས་སོང་ནི་མིན་ནི། སྡོང་བོ་འདི་སྐུ་ངོ་ཕྱུག་བདག་ཚང་གི་ཡིན་ནི་རེད། སྐུ་ངོ་ཕྱུག་བདག་ཚང་ར་སྐུ་ངོ་བཟང་བུ་ཚང་གཉིས་ཀྱི་འབྲེལ་བ་ཆེ་ར་མི་ཤེས་ནི་མ་རེད་མོ། དེ་ཟེར་ར་ཡང་སྐུ་ངོ་ཕྱུག་བདག་ཚང་གི་ཡིན་ནི་རེད། རྟ་རྒོད་སྡོང་བོ་འདི་ངོ་མ་གཅིག་སྦོམ་གི། དོང་ཙེ་མང་ང་ཟིག་འགྱོ་རྒྱུ་རེད་ཡ། ཡ། ད་ང་ཐབས་བཀོད་ཅིག་ཡོད་གི། སྤུན་ཟླ་རྡོ་རྗེ་རྒྱལ། ད་ཐེངས་ད་ཁྱེད་ང་བལྟས་སྡོད་དྲ་ཆོག། ཨ་ཁུ་སྟོན་པ། སྐུ་ངོ་ཕྱུག་བདག་ངོ་ཡ་ཁྱོད་དེ་མོ་སླ་མོ་ཟིག་ཆེན་ཆེ། ཁྱིམ་བདག་ཚོས་ང་ཚོའི་ན་ཆུང་བྱིས་པ་ཆུང་ཆུང་དེ་ཚོ་ལ་གཏམ་རྒྱུད་དེ་འདྲའི་རིགས་ལ་ལྟ་རུ་བཅུག་ནས། བོད་རང་གི་དམངས་ཁྲོད་ཀྱི་གཏམ་རྒྱུད་ལས་བོད་ཀྱི་རིག་གནས་དང་སེམས་ཁམས། བསམ་བློ་གཏོང་ཕྱོགས་དང་འཚོ་བ་སྐྱེལ་སྟངས་ལ་སོགས་པ་བག་ཆགས་འཇོག་པ་དང་། བོད་སྐད་རྒྱུན་སྤྱོད་ཡོང་ཐབས་བྱ་བ་ནི་ང་ཚོའི་བྱིས་པའི་སློབ་གསོ་དང་འབྲེལ་བ་ཡོད་ལ། ཡང་རྣམ་པ་ཚོས་ཤེས་གསལ་ལྟར། ང་ཚོའི་བོད་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་ཏུ་རྒྱལ་ཁབ་གཞན་གྱི་ད་འགུལ་རིས་བརྙན་འཕྲིན་དེ་འདྲ་ཡོད་ན་ཡང་། བོད་རང་ལ་ཡོད་རྒྱུ་གི་ཨ་ཁུ་སྟོན་པ་ལྟ་བུའི་དམངས་ཁྲོད་ཀྱི་གཏམ་རྒྱུད་འགུལ་རིས་བརྙན་འཕྲིན་གྱི་གཟུགས་སུ་བཀོད་ཡོད་པ་ཧ་ཅང་གི་ཉུང་ཉུང་རེད་འདུག། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས། བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་འདི་ག་རྒྱལ་ས་ཝ་ཤིང་ཊོན་ན་གཟའ་འཁོར་འདིའི་ནང་ཨ་རིའི་ས་གནས་གང་ས་ནས་ཕེབས་པའི་བོད་མི་ཚོས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོའི་རྩར་དངོས་སུ་བཅར་ཏེ། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་བའི་ཞུ་འབོད་ཀྱི་ལས་འགུལ་ཞིག་གནང་ཡོད་པ་དང་། ད་ལོ་ལོ་ལྔ་པ་ཡིན་པའི་ཞུ་འབོད་ཀྱི་ལས་འགུལ་དེའི་ངོ་བོ་དང་། དེ་བཞིན་དུ་མཉམ་ཞུགས་གནང་མཁན་ཚོ་ཐུགས་བློ་ཁེངས་པ་ཞིག་བྱུང་ཡོད་མེད་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཚོ། ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་དཀོན་མཆོག་བཀྲ་ཤིས་ལགས་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཕེབས་པའི་ཚུལ་ཁྲིམས་བཟང་མོ་ལགས། ད་ག་ནང་བཞིན་སི་ཨེ་ཊལ་ཝ་ཤིང་ཊོན་ནས་ཕེབས་པའི་འཕྲིན་ལས་རྒྱ་མཚོ་ལགས་བཅས་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཀ་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་དེ་རིང་གཟའ་འཁོར་འདིའི་ནང་ལ་ཡང་ཚེས་པ་18་དང་19་ཉི་མ་གཉིས་རིང་ག་ལ་ཡང་ད་རྣམ་པ་ཚོ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡང་བཅར་བ་རེད། ད་ཨ་རིའི་གྲོས་ཚོགས་ཟེར་དུས་འཛམ་བུ་གླིང་ནང་ལ་ད་སྟོབས་ཤུགས་ཆེ་ཤོས། མི་ཚང་མ་དངོས་གནས་ཧང་སང་དགོས་ཡག་གི་དབང་ཤུགས་ཡོད་པའི་འདི་འདྲས་ཀྱི་གྲོས་ཚོགས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་འདིའི་ནང་ལ་ཡང་རང་དབང་གི་ཐོག་ནས་ཕ་གིར་བཅར་བྱས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡང་བཀའ་མོལ་གནང་ཡག་འདི་འདྲའི་གོ་སྐབས་བྱུང་གནང་དུས། དང་པོ་དེ་དཀོན་མཆོག་ལགས། དཀོན་མཆོག་ལགས་ཚོར་སྣང་ཅིག་གསུངས་དང་། ཨ་རིའི་གྲོས་ཚོགས་ནང་དུ་གསུང་དངོས་སུ་བཅར་དུས་ཚོར་སྣང་ག་རེ་བྱུང་ན། དང་པོ་དེ་གོ་སྐབས་འདི་གནང་བ་དེ་ལ་ཨ་ནི་ངས་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚབ་ཞུས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་གི་ད་ད་རེས་ཉི་མ་གཉིས་རིང་ག་དེ་བཅར་བ་དེ་ལ་ད་ཅིག་ སོ་སོ་ཉམས་མྱོང་དང་མ་སོང་ཧ་ལས་པ་ཅིག་ཡག་པོ་ཅིག་བསགས་སོང་། སེམས་ཤུགས་དང་མ་སོང་ན་སེམས་ཤུགས་ཆེ་རུ་སྐྱེ་འདྲ་བོ་ཞིག་དེ་བྱུང་སོང་། ད་སློབ་སྟོན་འདྲ་བོ་ཅིག་གས་མང་པོ་ཞིག་ཐེབས་སོང་། ད་ང་ཚོའི་བོད་དོན་འདིའི་ཐོག་ལ་ད་འཛམ་བུ་གླིང་གི་འདི་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་རེད། འཛམ་བུ་གླིང་གི་ད་ཨ་རིའི་གྲོས་ཚོགས་དེ་འཛམ་བུ་གླིང་ནང་ལ་ད་དབང་ཐང་ཆེ་ཤོས་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་དེའི་གི་གྲོས་ཚོགས་ཀྱི་འཐུས་མི་མཉམ་པོ་མཉམ་ཐུག་པ་དང་། འདི་མ་ཡིན་པ་ད་ཁོང་ཚོ་འགའ་ཤས་མཇལ་ཐུབ་མ་སོང་། ཡིན་ནའི་མཇལ་མ་ཐུབ་པ་ཡིན་ནའི་ཁོ་རང་ཚོ་ཡིག་ཚང་ནང་ལོགས་ད་ང་ཚོ་གི་བོད་དོན་སྐོར་གྱི་གནས་ཚུལ་ཚབ་དང་ཞིབ་ཕྲ་དེ་ཕུལ་ཐུབ་པ་དང་། ཨ་ནི་གང་ལྟར་དེའི་ཐོག་ལ་ང་ཚོ་བོད་དོན་སྐོར་ལ་ཅིག་ཁོ་རང་ཚོར་གནས་ཚུལ་དེ་ཕུལ་བ་དེའི་ནང་ལ་ད་ཅིག་སེམས་ཤུགས་ད་མ་སོང་ན་ཡག་པོ་བྱུང་བ་དང་། ཨ་ནི་གང་ལྟར་དོན་དག་ཆེན་པོ་ཞིག་གྲུབ་སོང་བསམ་ཡག་གི་འདོད་པ་ཞིག་དེ་བྱུང་ཞུ་སོང་། ཚུལ་ཁྲིམས་བཟང་མོ་ལགས། ད་ད་རེས་ཐེངས་མ་དང་པོ་རེད་མི་འདུག་ཐེངས་མ་གསུམ་ཕེབས་ཚར་འདུག་འདི་སྔ་ནས་ད་ཉམས་མྱོང་ད་མང་པོ་ཅིག་བྱུང་གནང་ཡོད་རེད། ཐེངས་མ་རེ་རེ་ཕེབས་དུས་ཚོར་སྣང་དང་ལས་འགན་ག་རེ་ཅིག་ཡོད་བསམ་བྱས་ཕེབས་ཀྱི་འདུག་དེ་ཚོར་སྣང་དེ་གང་ཡིན་ཟེར་ན་ད་འཛམ་བུ་གླིང་ནང་ལ་དཀྲུག་དཀྲུག་བཏང་ནང་བཞིན་སྲིད་གཞུང་གཅིག་གི་ནང་ལ་ཡ་གོམ་བགྲོད་གོམ་པ་བརྒྱབ་ནས་སླེབས་དུས་ཙ་ནས་སོ་སོ་སོ་ལ་སྤོབས་པ་རེ་ཞིག་སླེབས་ཀྱི་འདུག་ང་ཚོའི་གནས་སྟངས་དེ་སྲང་ལམ་སྒང་ལ་གཅིག་པོ་སྐད་གཏོང་རྒྱུ་མ་ཚད་པའི་རླུང་འཕྲིན་ཁང་དང་ཚགས་པར་བརྒྱུད་དེ་འདྲ་མེད་པའི་ངང་ནས་དངོས་སུ་རང་ཕ་གིར་བཅར་དུས་ཙ་ནས་རང་ཁོང་རྣམ་པ་ལ་ཞུ་གཏུག་ཞུ་ས་རག་དུས་ཙ་ནས་ཨོ་ང་རྒྱལ་ཁབ་མེད་ཡིན་ནའི་ལས་ང་ད་ཞུ་གཏུག་ཡོད་ས་ཅིག་ད་ཅིག་ཡོད། ཞུ་གཏུག་ཞུ་ས་དེ་འཛམ་གླིང་ནང་ལ་ཡ་ཧ་ལམ་མ་སོང་ད། དགའ་སྡུག་ཚང་མ་གཅིག་གནང་མཁན་གྱི་གཞུང་གཅིག་ནང་ལ་གོམ་པ་བརྒྱབ་ནས་འགྲོ་དུས་གཅིག་སྤོབས་པ་རེ་ཞིག་སླེབས་ཀྱི་འདུག་ལགས། འདི་སོང་ཙང་དམིགས་བསལ་གྱི་ཚོར་སྣང་རེ་ཅིག་གོ་སྐབས་བཟང་པོ་ཞེ་པོ་ཞིག་རག་སོང་བསམ་ས་ཞིག་ཡོང་གི་འདུག་ལགས། ད་ལྟ་འཕྲིན་ལས་རྒྱ་མཚོ་ལགས་རེད། ད་བོད་ནས་ཕེབས་འདུག་ད་ང་ཡི་བོད་ནས་ཡོང་རྒྱུ་ཡིན། ད་དཔེར་ན་རྒྱ་ནག་ནང་ཆ་བཞག་པ་ཡིན། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དེ་ཚོ་ཡོད་རེད། འཐུས་མི་ཡོད་རེད། ཡིན་ནའི་ལས་ད་ཨ་རི་ནང་ལ་ཕེབས་ནང་བཞིན་འཐུས་མི་གལ་ཆེན་པོ་དེ་འདྲའི་དང་དངོས་སུ་བཅར་དེ་འདྲ་བྱེད་ཡ་ད་ལུགས་སྲོལ་འཁོར་ཡོད་མ་རེད། བྱས་ཙང་ཁྱེད་རང་གིས་འདི་འབྲེལ་བ་ཡང་མི་འདྲ་ཤུགས་ཆེན་པོ་གཟིགས་ཀྱི་ཡོད་ཀྱི་རེད། ཨོ་ཡ། པ་སངས་སྐྱིད་ལགས་ཐུགས་རྗེ་ཆེ་ལགས། ཡིན་ད་གོ་སྐབས་ང་ཚོ་འདི་སྐད་བཏང་ཡ། ཨ་ནི་སེ་ར་གི་བོད་མི་རིགས་ཀྱི་ཚབ་བྱས་ཨ་ནི་སོ་སོ་འདི་ཡོང་བ་རེད། ཡིན་ན་ད་ལྟ་ཆུ་ཤ་བཏང་ནས་ང་ཚོ་ད་བོད་ནང་ང་ཨ་མདོ་ནས། ཨ་མདོ་བསང་ཁོག་ཆེ་ས་བསང་ཁོག་རེད། ད་བླ་བྲང་ཆེ་ས་ཆ་ཆེ་སོ་མང་ཆེ་བ་གི་བླ་བྲང་ཁ་ཆོ། བླ་བྲང་ཡིན་ན་བླ་བྲང་གི་ད་ལྟ་ང་ཚོ་སྤྱི་བདེ་ཅིག་ད་བདེ་སྲུང་ལས་ཁུངས་ཅིག་གི་ནང་ཡང་འགྲོ་ཡ་རེད། ད་སྐབས་ལས་ཁག་པོ་ཞེ་པོ་ཡོད་རེད། དངོས་གནས་ཅིག་ངོ་ཤེས་པ་དེ་མེད་ན། འདི་ཡིན་ན་སོ་སོ་རྒྱལ་ཁབ་འདི་སོ་སོ་མི་རིགས་ད་སེ་ག་ཟེར་དགོས་ན། མི་རིགས་ཀྱི་སོ་སོ་འདི་གི་མི་སེར་ཡིན་བསྡད་བཞག་ཨ་ནི་མི་རིགས་ཀྱི་ཐོབ་ཐང་དེ་གོ་སྐབས་དེ་སོ་སོ་ད་བེད་སྤྱོད་བཏང་ནས་སོ་སོ་ཕར་སོང་། ཨ་ནི་རྒྱལ་ཁབ་སྲིད་གཞུང་དེ་འདྲ་ཅིག་ག་ཟེར་དགོས་ན་སོང་བསྡད་བཞག་སོ་སོ་བོད་རྒྱ་ཆེའི་མི་མང་གི་ཕ་གི་ན་མྱིང་བདག་པོ་ནི་དེ་ལ་ཡང་སོ་སོ་གི་ཅིག་ཚབ་བྱས་བསྡད་བཞག་ཡ་ར་སྙན་ཞུ་བྱེད་ཐུབ་པ་སྙན་ཐོ་མང་པོ་ཅིག་ད་ལྟ་རིམ་པ་གསུམ་ཅིག་རིམ་པ་གསུམ་པོ་རེད། ད་རིམ་པ་གསུམ་པོ་དེ་ནང་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་རིམ་པ་མ་འདྲ་བ་མ་འདྲ་དེ་འདྲ་ཡ་ར་བཤད་ཐུབ་ཡ་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ག་ཟེར་དགོས་ན་ཅིག་སེམས་ཤུགས་སྤོབས་པ་འཕར་ཡ་འདྲ་བོ་ཡག་པོ་ཞེ་པོ་བྱུང་སོང་ལ། དེ་ད་ལྟ་ང་འདི་ཐེངས་མ་གཉིས་པ་མ་ཡིན། ཐེངས་མ་དང་པོ་དེ་ཡོང་དུས་ལོ་རྒན་པ་མང་ཆེ་ལོ་རྒན་པ་རེད། ད་ལྟ་ཐེངས་མ་གཉིས་པ་མོ་ང་རང་ཐེངས་མ་གཉིས་པ་མོ་ཡིན་རྒྱུ། ང་ཚོ་ད་ཐེངས་མ་ལྔ་པ་དེ་རེད་བ། ད་གྲོས་ཚོགས་ནང་ཡར་བཅར་ཡ་ལོ་ཆུང་ཆུང་མང་པོ་ཞེ་པོ་སླེབས་འདུག་དངོས་གནས་ད་ཕལ་ཆེར་མི་150་ནང་ནས་ད་ཕལ་ཆེར་120་30་ད་ལོ་ཆུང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 ་རེད་འདུག་ཀོ་ལེ་ཇི་ར་ཧའི་སི་ཀུལ་ར་དེ་འདྲ་ཅང་དཔེ་ཡག་པོ་རེད་བསམ་གི་འདུག་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཡག་པོ་རེད། རེད། དཀོན་མཆོག་ལགས། ད་ད་རེས་ཀྱི་ལོ་ལྔ་པ་དེ་ཆགས་དུས་ལོ་ལྔ་པ་ད་ལོའི་གི་ད་ཞུ་འབོད་དེ་ཚོ་གི་སྐབས་སུ་ལ་ཡ་ད་ལྷག་པར་དུ་བོད་ནང་གི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རིང་གི་ཞུ་འབོད་དེའི་ནང་ལ་ཡ་ད་དོན་ཚན་ཡིན་ནའི་མང་པོ་ཞེ་པོ་ཅིག་རིམ་པ་བསྒྲིགས་གནང་འདུག་དེ་ཚོ་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་དང་། དོན་ཚན་དེ་ཚོ། ད་དོན་ཚན་དང་པོ་དེ་ད་ད་རེས་ཁག་མང་པོ་ཅིག་འདི་གསུངས་པ་ནང་བཞིན་རེད། ཁག་མང་པོ་ཅིག་ཡོད་རེད། ད་སྙིང་དོན་དེ་ད་དང་པོ་དེ་ཨ་རི་གི་ད་ཅིག་ཕྱི་སྲིད་ཀྱི་བློན་ཆེན་ང་ཚོ་Secretary Kerry ཟེར་གྱི་ཡོད་རེད། Secretary of State Kerry ཁོ་རང་ད་རྗེས་མ་ཟླ་བ་དེ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡ་རེད། འདིའི་སྐབས་དེ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཨ་ནི་བོད་དོན་དེ་རྩ་དོན་རེད་ཟེར་ནས་ཨ་ནི་ཕ་གིའི་རྒྱ་ནག་གི་དཔོན་རིགས་མཉམ་པོ་བཀའ་མོལ་གནང་རོགས་བྱེད་ཞུ་ཡ་ཅིག་ད་འདི་དང་སྦྲགས་པའི་ཨ་ནི་ང་ཚོའི་གི་བོད་ནང་ལ་ད་ཅིག་དམིགས་བསལ་གྱི་སྐུ་ཚབ་བོད་དོན་ཆེད་དུ་བསྐོ་བཞག་བྱེད་རོགས་བྱེད་ཞུ་ཡ་ཅིག་བྱས། འདི་དང་མཉམ་དུ་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཨ་རི་གི་གཞུང་ཚབ་དེ་བཙུགས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་དེ་དེ་ཅིག་ཞུ་དགོས་དེ་སྙན་ཐོ་ཅིག་དེའི་ནང་ལ་ཡོད་རེད། དེ་ནས་དོན་ཚན་གཅིག་དེ་ཨ་ནི་ང་ཚོའི་གི་ད་ཨ་རིའི་གི་ནང་ལོགས་ལ་ད་Voice of America རེད། དེ་RFA Radio Free Asia རེད། དེ་ཚོ་ད་བོད་ད་ཅིག་གང་ལྟར་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མི་མང་དང་བཙན་བྱོལ་ནང་ལ་ཡོད་པའི་བོད་རིགས་གཉིས་ཀྱི་ད་ཅིག་འབྲེལ་མཐུད་བྱེད་ས་ད་མ་སོང་ན་ད་ཅིག་གནས་ཚུལ་ག་རེ་ཕྱིན་པ་དེ་Radio Free Asia དང་Voice of America ཆགས་དགོས་རེད། ད་དེང་སང་ཚང་མས་མཁྱེན་གསལ་རེད། ཡང་དེ་ཨ་རི་གི་ད་དཔལ་འབྱོར་དེ་དེང་སང་དཀའ་ངལ་འཕྲད་པའི་སྐབས་དེ་རེད། འདིའི་ཆེད་དུ་ད་ཅིག་དེའི་ལས་གཞི་དེ་ དེ་སྒོ་མ་བརྒྱབ་ཡ་དང་དེའི་ཐོག་ལ་དེ་གང་ལྟར་མུ་མཐུད་ནས་གནས་ཡ་གི་དེ་གཅིག་ང་ཚོ་ཞུ་སྐུལ་གཅིག་སྙན་ཐོ་གཅིག་དེ་ཡོད་རེད། དེ་ནས་ཨ་རི་གི་ད་ཅིག་སྐུ་ཚབ་དོན་གཅོད་ཧ་ད་གྷེ་རི་ལོག་ཞུ་མཁན་ཅིག་ཁོ་རང་རྒྱ་ནག་པེ་ཅིང་དུ་བཞུགས་ཀྱི་ཡོད་རེད་བ། ད་ཁོ་རང་ལ་ཨ་ནི་ད་བོད་ནང་ལ་ཁ་སང་ད་མི་སེར་ཅིག་རང་ལུས་མེར་སྲེག་བཏང་པ་ཅིག་མང་པོ་ཞིག་བྱུང་གནང་པ་རེད་བ། དེའི་ཆེད་དུ་ད་ཁོང་ཚོས་ཕ་གིའི་ཁྲིམས་ཁང་ནང་ལ་ཁྲིམས་ཐག་ཅིག་མང་པོ་ཞིག་གཅོད་ཀྱི་ཡོད་རེད། དེའི་སྐབས་དེ་ལ་ཁྲིམས་ཐག་གཅོད་པའི་སྐབས་དེ་ལ་ཨ་ནི་ང་ཚོས་ཨ་རིའི་སྐུ་ཚབ་དོན་གཅོད་ཁོ་རང་ཕེབས་ཐུབ་ན་ཕེབས་རོགས་བྱེད་ཟེར་ལབ་འདུག་དེ་མིན་པ་ཡིན་ན་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་ཨ་འདི་ལས་བྱེད་ཅིག་འདི་སྐབས་དེ་གྲོས་ཚོགས་ད་ཅིག་ཁྲིམས་ཁང་ནང་ལ་ཁྲིམས་ཐག་གཅོད་པའི་སྐབས་དེ་ཕེབས་རོགས་བྱེད་ཅིག་བཏང་རོགས་བྱེད་ཞུ་ཡ་ཅིག་རེད། ཨ་འདི་ནས་ད་ཅིག་ཞུ་དོན་སྙིང་པོ་གཅིག་དེ་ཡོད་རེད། ང་ཚོའི་གི་ད་ཕྱི་ལོ་1900་ལ་ད་ཅིག་ཨ་རིའི་གྲོས་ཚོགས་འོག་ནས་ཨ་ནི་ཅིག་གྲོས་འཆར་ཅིག་བཞག་ནས་ཨ་ནི་ང་ཚོ་དེ་བོད་མི་1000་ཅིག་དེ་ཚུར་འཐེན་ཐུབ་པ་རེད་བ། དེ་ད་ང་ཚོའི་གི་མངའ་སྡེ་ནས་སེ་ནེ་ཊར་ད་ཁོ་རང་ཅིག་ཡོད་ཞུ་དགོངས་དག་ཀོང་གྲེ་སི་མེན་ཁོ་རང་ལ་ཇོར་ཇི་མི་ལར་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ད་ཟླ་ཉིན་2008་དེ་ནས་ཡང་ཨ་རིའི་གྲོས་ཚོགས་ནང་གྲོས་འཆར་ཅིག་བཏོན་ཡོད་རེད། དེའི་གྲོས་འཆར་དེའི་ནང་ལོགས་ལ་ད་བོད་མི་3000་ཅིག་ཨ་རི་ལ་ཚུར་ཡང་བསྐྱར་ཅིག་འཐེན་ཐུབ་ཡ་གི་དེའི་ཐོག་ལ་སྐུལ་ལྕག་ཅིག་ང་ཚོས་དེ་ད་འབོད་སྐུལ་དེ་འདྲ་ཞུས་བཞག་རེད། སོང་ཙང་དོན་ཚན་ད་གཙོ་བོ་དེ་དེ་འདྲས་དེའི་ཐོག་ལ་ལ་རེད། ལགས་རེད། ད་ག་ཟེར་རེད། ཚུལ་ཁྲིམས་བཟང་པོ་ལགས་ངོས་ནས་དོན་ཚན་འདི་གའི་ནང་ལོགས་ནས་ད་དོན་ཚན་འདི་གའི་ད་གྲ་སྒྲིག་གནང་བྱས་ར། གྲ་སྒྲིག་གནང་མཁན་གྱིས་གྲ་སྒྲིག་གནང་བྱས་རིམ་པ་བཀོད་བྱས་ད་རྣམ་པ་ཚོ་ལ་ཞུ་གཏུག་འདིའི་སྐབས་ལ་གལ་ཆེ་དེ་གས་ཡིན་གསུངས་ཡོད་རེད། ཡིན་ནའི་ད་ཨ་རི་དམངས་གཙོའི་རྒྱལ་ཁབ་བྱས་གྲོས་ཚོགས་འཐུས་མི་མཇལ་གར་འགྲོ་དུས་ད་སོ་སོ་རྦད་དེ་ཕ་གིའི་འཐུས་མི་དེ་ལ་འོས་ཡོང་མཁན་ཅིག་ངོས་ནས་ཕེབས་ཀྱི་ཡོད་ཙང་ཧམ་པ་ཆེན་པོ་བྱས་ཕར་ག་རེ་གསུང་གསུང་ཡ་ཡོད་ཙང་དོན་ཚན་འདི་གས་མིན་པའི་ད་གཞན་དག་ཡང་བསམ་ཚུལ་ག་རེ་ག་རེ་གསུང་གནང་ཡ་བྱུང་ཡིན་ན། དཔེར་ན་ང་རང་ཕྱོགས་ནས་ཞུས་པ་བྱུང་ན་ལས་ང་རང་ས་གནས་དུ་བ་ལ་བསྡད་དུས་ཙམ་ནས་ཁོང་རྣམ་པ་གྲོས་ཚོགས་འོག་མ་ཚོ་རྒྱུན་ལས་དེ་རྒྱུན་ལས་ཚོ་ཕེབས་རྒྱུའི་སྐབས་ལ་ཡིན་ནའི་ཀེམ་པེན་འདི་འདྲ་ཕྱག་ལས་རོགས་པ་འགྲོ་གི་ཡོད་པ་དང་བླངས་འདྲ་བོ་ལ་གང་ཡིན་ཟེར་ན་གཅིག་ནས་ང་རང་ངལ་རྩོལ་འདི་ནང་ལ་ཚོགས་པའི་ནང་ལ་ཡོད་པ་ན་ངལ་རྩོལ་པའི་ཚོགས་པ་ལ་ དེ་ཡོད་དུས་ཙམ་ནས་ཁོང་ཚོ་ལ་མི་མང་གི་དེ་ཅིག་འོས་ཤོག་ཅིག་དགོས་ཀྱི་རེད། ང་ཚོ་ལ་སྲིད་དོན་པ་ཚོ་གི་ཁོང་རྣམ་པ་གི་འདི་རྒྱབ་སྐྱོར་ཞིག་དགོས་ཀྱི་ཡོད་རེད་བ། འདི་བྱེད་དུས་ཡང་སྲིད་འདི་འདྲ་ལ་ཡ་བོ་ལན་ཊི་ཡར་འགྲོ་གི་ཡོད་པ་དང་བླངས་འགྲོ་གི་ཡོད་པ་ཤོག་གུ་བཀྲམ་ཡ་ལས་མེད་ན་འདྲ་ཁོང་རྣམ་པ་གི་འོས་ཤོག་བླུག་དུས་མགོ་ལ་བརྡུངས་ནས་ཕེབས་རོགས་ལྷན་རྒྱས་ཚོ་འོས་ཤོག་བླུག་གི་རེད། ཁོ་རང་འདི་འདྲ་རེད། འགོ་ཁྲིད་ཡག་པོ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ལ་འགྲོ་དུས་ཙང་ནས་དང་བླངས་དེ་ཅིག་ཞུས་པའི་ཞུ་ག་འགྲོ་དུས་ཙང་ནས་ད་ལྟའི་ཁོང་རྣམ་པ་ཞུ་དུས་ཡང་ཧམ་པ་ཆེན་པོའི་ངང་ནས་སྐབས་དེ་དུས་ལྷན་རྒྱས་ཚོ་དཀའ་ལས་དེ་མ་སོང་ནས་ཉག་ཕྲ་བའི་སྐབས་དེ་ང་ཚོའི་ལས་འགན་ཅིག་གྲུབ་ཡོད། ང་རང་ཕྱིན་པ་དེ་གའི་པར་ཁ་ཤས་འདྲ་ཡོད་གཟིགས་རོགས་གནང་། ལྷན་རྒྱས་ཚོ་སྐབས་ལ་ང་ཚོ་ལས་འགན་འདི་མི་མང་ཡིན་པས་ད་ལུང་པ་དེ་བསྡད་པའི་གཞུག་གུ་ཨ་རིའི་མི་སེར་ཆགས་པའི་གཞུག་གུ་ཐོབ་ཐང་ཅིག་ཅི་ད་ཡང་ལས་འགན་ཅིག་ཡོད་རེད་བ། ང་རང་གི་དཔག་པའི་ངའི་ལས་འགན་དེ་གྲུབ་ཡོད། ལྷན་རྒྱས་ཚོ་སྐབས་ལ་ཡ་འདི་སྤྱན་འབེབས་ར་ཞུས། ད་ང་ཚོ་གི་འདི་ག་རེ་ཟེར་དཀའ་ལས་ཉག་ཕྲ་བའི་དུས་འདི་ལ་ཐུགས་རྗེ་གཟིགས། ལྷན་རྒྱས་ཚོ་རང་ནས་གང་ལྟར་ང་ཚོ་ལ་ཡ་ཕྱག་ལས་གནང་མ་ཐུབ་ཡོད་རེད། གོ་སྐབས་དེ་ཡོད་རེད་ཟེར་ནས་ཡུལ་བྱས་ཅིག་བཤད་ཡ་འདུག་འདི་འགྲོ་སྟངས་དེ་རེད་དང་། རེད་རེད་ད་ད་འདི་ཐུགས་རྗེ་གཟིགས། ང་ཚོ་འདི་ལ་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ད་བོད་ནང་ལ་ཨ་ནི་ཉིན་རེ་ཉིན་རེ་ཨ་ནི་སྐུ་ལུས་མཆོད་མེ་ཕུལ་མཁན་ཨ་ནི་ཁ་གྲངས་དེ་འདྲས་འདི་མང་པོ་ཞིག་འགྲོ་གི་འདུག་འདི་འགྲོ་དུས་ཙང་ནས་ཞོགས་པ་ཡར་ལངས་དུས་ཡ་དཔེ་དེ་ཕྱི་རྒྱལ་ལ་བསྡད་པའི་ནས་ལ་ཧ་ལམ་ང་ཚོ་སོ་སོས་ད་བྱེད་མ་ཐུབ་པའི་མིག་ཆུ་ཞིག་བཏང་ཡ་ཡིན་མ་གཞི་མིག་སིག་སེ་གས་མ་ཐུབ་པ་བྱེད་མ་ཐུབ་པ་བཟོ་འདྲ་ཅིག་མཐོང་གི་འདུག་ཟེར། ཡིན་ནའི་ལྷན་རྒྱས་ཚོ་ནས་རེ་བ་ཆེན་པོ་ཞིག་ཡོད་ཟེར་བྱས་བྱས་དཔེ་ཧམ་ཐང་ཐང་དེ་ཞུ་དུས་ཁོང་རྣམ་པས་ཡིན་དང་ཡིན་ཡང་གསུང་གི་འདུག་ར། གང་ག་བཤད་ནི་མཁྱེན་གྱི་འདུག་ད་ངས་དེ་ལ་སེ་ནེ་ཊར་འདི་གསར་པ་རེད་ཤག་ཁོ་རང་ད་དེ་ཀོང་གྷི་རེ་སི་ཝུ་མན་ཅིག་གྷི་རེ་སི་མེག་ཞུ་མཁན་ཅིག་ད་ཁོ་རང་དང་པ་བཞེངས་གནང་པའི་དང་པོ་རེད། ཁོ་རང་ལངས་དུས་ག་ནས་ང་ས་གནས་དེ་ང་ཀུན་སི་ལ་རེད་དེ་ཁོ་རང་ཡ་ནས་ཡ་ཕོ་རེ་སི་ཧིལ་ས་དེ་འཁྱེར་གོ་རེད། ཡིན་ནའི་ཡུ་ནི་ཡན་གྱི་དེ་ལས་བྱེད་པ་དེ་ག་ས་ང་ཚོ་ཚོགས་པའི་རྒྱུན་དེ་མི་མང་ཡིན་པའི་དེ་ཚོགས་མི་ཡིན་པའི་ཆ་ནས་ཁོ་རང་ལ་ཉི་མ་གསུམ་གྱི་ལས་ཀ་ཕྱིན་པ་ཡིན་པ། ཡིན་ནའི་ཁོ་རང་གི་ལས་ཁུངས་ལ་དེ་རིང་འགྲོ་དུས་ཙང་ནས་ཁོ་རང་ད་མཇལ་མ་སོང་། མཇལ་མ་སོང་། དེ་ལས་ཁོ་རང་གི་ཀེམ་པེ་ནར་ཟེར་གྱི་འདུག་ཨ་དེ་ར་ད་དྲིལ་བསྒྲགས་ལས་ཁུངས་ཀྱི་ཁོང་ལ་ངས་ཞུས་ཁྱེད་རང་ལས་ཁུངས་འདི་འདི་རེད་བ་ཟེར་དུས་འདི་ཕོ་རེ་སི་ལ་ང་ཨིན་ཊར་ནས་ཕྱིན་མེད་ཟེར་དུས་ཁོ་རང་སྙིང་རྗེ་གཅིག་ནས་ཐུགས་ཁག་མི་འདུག་གསར་པ་རེད་ཤག་ར། ཨ་ནི་གཉིས་ནས་ང་ཚོ་བོད་རྒྱུན་ནས་ཁོ་རང་ཁོང་མི་འདུག་ཁོ་རང་ཟེར་དུས་ལས་བྱེད་པ་ཁོ་རང་གིས་ད་སེ་ལྷ་མོ་ཁ་ཚ་མཆོད་མེ་མེ་སྲེག་ཕུལ་སོང་དཔེ་ཧོན་ཐོར་ཐོར་གནང་གི་འདུག་ད་དེ་འདྲས་བལྟས་ན་ད་བ་ནས་ང་ཚོ་ཐེངས་ལྔ་བཅར་བ་རེད། ད་ཐེངས་ལྔ་བཅར་ན་རྒྱུན་ལས་དེ་ཀོང་གྷི་རེ་སི་ནང་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་འགའ་ཤས་ཕེབས་གནང་གི་རེད། འགའ་ཤས་གསར་པ་ཕེབས་དུས་ཙང་ནས་ང་ཚོས་དེའི་གནས་སྟངས་དེ་གས་དེ་གནས་ཚུལ་དེ་གས་དེ་ང་ཚོ་མ་སང་བདེ་སྡུག་དེ་མ་སང་ཞུ་ཡས་དེ་ཡང་སེ་ཡང་སེ་བཅར་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་མ་ཤེས་མ་མཁྱེན་མཁན་ད་མི་འདུག་དེ་མང་ཆེ་རེད། ད་ཡིན་ནའི་ད་ཁོང་རྣམ་པ་ཀོང་གྷི་རེ་སི་ཆབ་སྲིད་པ་ཁོང་རྣམ་པ་ད་ཁམས་ཅིག་འགྱུར་བ་ཞིག་ཐེབས་ཀྱི་ཡོད་རེད་བ། འགྱུར་བ་དེ་ཕེབས་དུས་གསར་པ་དེ་ལ་ང་ཚོས་ཅིག་ད་སྒྲུང་དང་མ་སོང་ན་ང་ཚོ་ལོ་རྒྱུས་དང་མ་སོང་ན་བཤད་དགོས་འབོད་སྐུལ་གནང་ཡ་དེ་ ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་དམིགས་བསལ་ང་ཚོ་ད་སྒེར་ནས་སྒེར་ནས་ཕེབས་པ་རེད། ས་གནས་སོ་སོ་ལ་ཡོད་རེད། དཔེར་ན་ང་ཚོ་གི་ནིའུ་ཡོག་ལ་ཡིན་ནའི་ང་རང་ཡིན་ན་དཔེར་ན་འཐུས་མི་དེ་ས་གནས་སྤྱི་མཐུན་ཚོགས་པ་ནིའུ་ཡོག་ནིའུ་ཇར་སི་གི་ས་གནས་སྤྱི་མཐུན་ཚོགས་པ་ནས་འཐུས་མི་བྱས་ང་ཚོ་མི་དྲུག་བཅར་ཡོད། དེ་གཞིར་བཟུང་བུད་མེད་ཡོད་རེད། བུད་མེད་དེ་ཕེབས་ཐུབ་མ་སོང་། གཞོན་ནུ་ཡོད་རེད། ད་ཡིན་ཚོགས་པ་དེ་ཕེབས་ན་ར་དམིགས་བསལ་ཁོང་ཚོས་ཤུགས་ཆེ་བརྩི་གི་འདུག་ཨ་ནི་མི་འབོར་ག་ཚོད་ཡོད་ཟེར་དུས་ཙ་ནས་ང་ཚོ་མི་འབོར་སྟོང་ཕྲག་ཁྲི་ལྷག་ཙམ་ཡོད་ཟེར་དུས་ཙ་ནས། སྲིད་དོན་པ་རེད་པ། རེད། ཁོང་རྣམ་པ་ལ་ང་ཚོ་བོད་རིགས་ཕྱོགས་ནས་དཔལ་འབྱོར་གྱི་ག་གེ་མ་བྱུང་ཙ་ནས་ལས་འོ་ང་ཚོ་མཇུག་མ་ཡང་གཅིག་ལངས་དུས་ན་དུས་ཙ་ནས་ཁོང་ཚོ་འོས་ཤོག་གཅིག་ལས་མེད་ནས་ཕན་ཐོགས་ཀྱི་རེད་བསམ་ནས་དེ་འདྲ་ཞིག་ཡོད་དུས་རེད་པ། ང་ཡང་གཅིག་འདུག་ ཁྲི་རྒྱ་མཚོ་ལགས་ངོས་ནས་དམིགས་བསལ་ད་རེས་དོན་ཚན་ག་ཚོད་གལ་ཆེ་བྱས་བྱས་གྲོས་ཚོགས་ས་གནས་ཁྱེད་རང་གི་ས་གནས་ཀྱི་འཐུས་མི་ལ་ཞུས་ཡིན་ན། གཙོ་ཆེ་ཤོས་ད་གཅིག་པ་ནི་རེད་ན། ད་ལྟ་འདི་ང་ཚོ་དོན་གཅོད་ག་ཝར་ནར་ཨེམ་བེ་སི་ཌར་གེ་རི་ལགས། གཞུང་ཚབ་ཆེན་མོ། གཞུང་ཚབ་ཆེན་མོ་ཨ་ནི་གེ་རི་ལགས་ཨ་ནི་པེ་ཅིན་ན་ཁོང་ཡོད་པ། ཁོང་ཡོད་པ་གསང་བའི་སྒོ་ནས་བོད་ལ་སོང་ཡ་དེ་ང་རྩ་བ་ཉིད་ནས་ཀ་བློ་བདེ་བོ་བྱུང་མ་སོང་། ང་ཤི་ཏ་ཤི་ཏ་དེ་ཀ་ཅིང་ནུས་ཤུགས་ཆེན་པོ་བཏོན་ཡ་དེ་རྒྱ་མི་གཞུང་ལ་བོད་ནང་གི་ཁོ་རང་འགྲོ་ཡ་དེ་ཁོ་རང་གི་གལ་ཏེ་ཁོ་རང་བོད་ཀྱི་ནང་དེ་འགྲོ་ཡ་ན་ཁོ་རང་གི་དེ་ཟིག་རྒྱ་ཆེན་པོ་བློ་སྟོབས་ཆེན་པོ་ལ་ཁ་ལབ་ཡིན་འགྲོ་མ་ཐུབ་དེ་ང་བློ་ཕམ་བྱུང་སོང་ཟེར་ལབ་ཡིན། ཁོ་ཚོ་ཞུ་བྱེད་ཀྱི་འདུག་དེ་ནས་ད་ལྟ་ཨ་རི་གི་གྲོས་ཚོགས་སྔོན་མ་ད་གཞུང་གི་ཨོ་བྷ་མ་གཞུང་སྔོན་མ་དེ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ལ་ཁ་ཅིག་ལས་འགུལ་གཙོ་བོ་ཅིག་མ་འཁེལ་ཡ་དེ་དེ་བློ་ཕམ་ཞེ་པོ་བྱུང་། ད་ད་ལོ་ང་ཚོ་ད་གྲོས་ཚོགས་གོང་མ་འོག་མ་གཉིས་ཀ་ཤུགས་ཆེ་རུ་བཏང་བསྡད་བཞག་ཨ་ནི་བོད་གཙོ་བོ་དེ་ང་ཚོ་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ཤུགས་ག་རེ་ཟེར་དགོས་ན་ངོ་སོ་དོད་པོ་ཅིག་ཤུགས་ཆེ་རུ་གཏོང་དགོས་འདུག་ལ། ཨ་ནི་ཁོ་རང་ཚོ་དེ་བདེན་པ་རེད་ཟེར་ཁོ་ཚོ་ཁས་ལེན་དགོས་འདུག་ད་ལྟ་ད་མང་ཆེ་བ་སི་ཊེཕ་ང་ཚོ་འདི་ཨོ་ཕི་སི་ནང་གི་ལས་ཀ་བྱེད་ནས་ཁོང་ཚོ་སྐད་ཆ་བཤད་ཡིན་པ། དེ་བདེན་པ་རེད། ཁོང་ཚོ་ད་ལྟ་ཤུགས་དེ་ཆེར་བཏང་ཨ་ཐོ་སྐད་ཆ་ཡོང་ད་གི་ད་ཁོང་ཚོ་ད་ཁོང་གཉིས་ཀྱི་ལབ་ད་ག་རང་བཞིན་ང་ཚོ་བོད་ཀྱི་ནང་གི་ད་ལྟ་མེ་ཏ་བཏང་ཡ་འདི་རྒྱུ་རྐྱེན་ཆུང་ཆུང་ད་ག་སུ་ལོ་གཅིག་དང་གཉིས་ཀྱི་ནང་གི་མེ་ཏ་བཏང་ཡ་དེ་འདི་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་བཞག་མེ་ཏ་བཏང་ཡ་རྒྱ་མི་གི་སྲིད་གཞུང་གི་བོད་པ་ལ་ཀ་འཛིན་སྟངས་ཀྱི་ལ་ཀ་ན་ཐ་ན་ང་ཚོ་སོ་སོ་གི་ཡི་གེ་ཡོད་པ་གི་རྒྱལ་ཁབ་ཅིག་གི་ད་སྔོན་མ་ཡིན་ན་ད་རང་བཙན་ལབ་དགོས། ད་ལྟ་ང་ཚོ་ད་རྒྱ་མིའི་འོག་ན་ཡོད་དེ་སོ་སོ་ཡི་སྐད་ཡིག་ར་བེད་སྤྱོད་བཏང་ཡ་གི་ཐོབ་ཐང་ཡོད་མ་རེད། ཨ་ནི་ཐ་ན་དགོན་པ་གི་ནང་ང་ཁམས་ར་ཨ་མདོ་ནས་ད་ང་ཚོ་ཆོལ་ཁ་གསུམ་ཆོལ་ཁ་གསུམ་གི་ནང་གི་ཆོལ་ཁ་གཉིས་གི་ད་ཡ་ར་ལྷ་ས་ར་ཁམས་དེ་ལྷ་ས་ར་དེ་ཡོང་བསྡད་ཅིག་བསྡད་གི་མ་ཞིག་སོ་སོ་ལུང་པ་ནང་ཕར་ད་བཙན་དབང་གི་ཕར་བཏང་ནས་ད་ནས་ཨ་ནི་སོ་སོ་གི་ལུང་པ་དེ་ན་སོང་ན་དགོན་པ་དེ་ན་བསྡད་གི་མ་ཞིག་དེ་འདྲ་དཀའ་ངལ་མང་པོ་འཕྲད་གི་འདུག་ད་རྒྱ་མི་གི་ཆོས་ལུགས་རང་དབང་ཡོད་ན་མི་འདུག་སྐད་ཡིག་རང་དབང་མི་འདུག་ཐ་ན་འབྲོག་པ་ཞིང་པ་དེ་ར་རྩ་བ་ཉིད་ནས་རང་དབང་མེད་པ་ད་དངོས་གནས་ཐོག་ནས་ད་ཅིག་ག་ཟེར་ལས་ཀ་དེ་ཅི་བཏང་མ་ཤེས་པ་སྐམ་པོ་ཅིག་གི་སོང་ན་ད་ག་རང་བཞིན་ད་ཁྲིམས་ཁང་ནང་བཅར་ཡ་དེ་འདྲ་མང་པོ་ཞེ་པོ་བྱུང་ནས་རེད་བ། ད་ཞེ་པོ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ལ། ད་ཐ་མ་ད་སོ་སོ་དངོས་གནས་དྲང་གནས་ཀྱི་ད་ཐ་མ་གི་ཐག་གཅོད་འདྲ་བོ་ད་ཐ་ན་མེ་ཅིག་མེ་སྟག་ཅིག་བཏང་བཞག་ན་ཅིག་ག་འདྲ་བྱུང་བ་ཟེར། ད་ཨ་ནི་ཅིག་ཅི་ན་རྒྱ་མི་གི་དང་པོ་ཞེ་པོ་ཞེ་པོ་ཁོ་ཚོ་ཁེལ་ཡོད་མ་རེད་ལ། ད་ན་ནིང་ག་ལེ་ག་ལེ་ད་འཛམ་བུ་གླིང་ཕྱི་ལོགས་ད་གི་དོ་སྣང་ཞེ་པོ་ཞེ་པོ་ཡོང་གི། ད་རྒྱ་མི་གི་ལམ་སང་སོང་ད་ག་རེ་བྱེད་དགོས་འདུག་ཡང་དྲག་གནོན་བྱས་ནས། ཨ་ནི་ཕ་མ་སྤུན་ཀྱག་དེ་ཚོ་ཅིག་ཁྲིམས་ཁང་ནང་གཟིམ་ཡ་འགྲོ། མི་མང་ག་ཅིག་ཞེ་པོ་སྡུག་པོ་ཞེ་པོ་བཏང་ད་ད་འདི་དངོས་གནས་དྲང་གནས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་དེ་དེ་ཅིག་ད་ཨ་མི་རི་ཀ་གི་གྲོས་ཚོགས་གཞུང་གི་ཁོ་རང་གི་ཝེ་ལིའུ་ཁོ་རང་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩི་བ་དེ་ང་ཚོ་བོད་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་དགོས་གི་འདུག་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད། ང་རང་ངས་དེ་ནས་དེ་ན་མོ་ལབ་ཡོང་རེད། ལགས་སོ། ད་ནང་བཞིན་ད་རིང་གི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཡང་གྲོས་ཚོགས་ཀྱི་འཐུས་མི་ཚོའི་སར་དངོས་སུ་བཅར་ཏེ་འབོད་སྐུལ་ཞུ་ཡག་གི་ལས་འགུལ་དེ་ཚོ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་དང་ད་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ལ་ཡང་ང་ཚོས་བཅར་འདྲི་ཞུས་པའི་སྐབས་སུ་ཁོ་གཉིས་ཀས་ཡིན་ནའི་ད་ལས་འགུལ་དེ་ཚོ་ད་རེས་ལོ་ལྔ་པ་དེ་ཆགས་ཡོད་རེད། དེ་ཚོ་སྤེལ་གནང་དགོས་ཡག་གི་དམིགས་ཡུལ་དེ་ཚོ་འདི་སྔོན་ནས་གྲོས་ཚོགས་འཐུས་མི་ཚོས་ད་ཁོ་ཚོ་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཐག་གཅོད་གནང་ཡག་ཡོད་དུས་རེ་རེ་བྱས་ལ་ཡ་ཞུ་ག་ཡོང་མཁན་དེ་ཡོང་དུས་ཙམ་པ་ཕན་ཐོགས་ཞེ་དྲག་འདུག་གསུངས་པ་ནང་བཞིན་ད་དྲན་སྐུལ་འདྲ་པོ་ཞིག་ལོ་རྟག་པར་རྒྱུན་དུ་ནས་སྤེལ་ཡག་དེ་དམིགས་ཡུལ་གཙོ་བོ་ཅིག་འཛིན་གྱི་ཡོད་པ་དང་། ད་ག་ནང་བཞིན་ད་རེས་མཉམ་ཞུགས་གནང་མཁན་ག་ཚོད་ཡོད་མེད་དང་དེ་འདྲས་ངོ་སྤྲོད་ཅིག་གནང་སོང་། འདི་གཅིག་མར་གཟིགས་རོགས་གནང་། ད་ད་ལོ་ང་ཚོ་ལོ་ལྔ་པ་བྱེད་དགོས་རེད་པ། ལོ་དང་པོ་དེ་བྱེད་དུས་ཙམ་པ་གཅིག་གསར་པ་འདྲ་པོ་བྱས། ང་ཚོ་ཚང་མ་ཡོང་དུས་ཙམ་པ་ཉམས་མྱོང་མེད། ད་ཞུ་གཏུག་ལས་འགུལ་གསར་པ་གསར་པ་རྐྱང་ད་མ་རེད། ཡིན་ནའི་གཅིག་བྱེད་སྟངས་འདི་ག་མི་མང་པོ་མཉམ་དུ་ཤེས་ཀྱི་ཡོད་མ་རེད་པ། ད་ད་རེས་འདུག་བྱས་དེའི་གཅིག་པོ་མ་རེད། དེ་ནས་ཕར་ཁྱབ་བྱས་ད་འཛམ་བུ་གླིང་མང་པོ་ཞེ་པོ་ཅིག་ནང་ལོགས་ལ་རྒྱ་གར་ལ་ཁ་སང་གནང་ཤག་ཁེ་ན་ཌ་ལ་གནང་གི་འདུག་ཡོ་རོབ་ནང་ལོགས་ལ་གནང་འདུག་ཨོ་སི་ཀྲེ་ལི་ཡ་ལ་ཉི་མ་གཅིག་པ་གཟའ་ཟླ་བ་མིག་དམར་ལ་ཕ་གིར་གནང་། འདུག་བྱེད་དུས་ཙམ་པ་ས་གནས་མང་པོ་བྱེད་དུས་ཙམ་པ་ང་ཚོའི་གི་ཐོག་མར་འགོ་འཛུགས་ཡག་གི་དམིགས་ཡུལ་དེ་ག་རེ་ཟེར་ན། བོད་པ་དེ་ཕྱི་རྒྱལ་ལུང་པ་ལ་མང་པོ་བསྡད་མཁན་ཡོད་དུས་ཙམ་པ་ཕྱི་རྒྱལ་མི་སེར་བྱས་བྱས་བསྡད་མཁན་ཡོད་དུས་དེ་མི་སེར་གྱི་ཐོབ་ཐང་དེ་ལེན་བྱས་ནས་ནམ་རྒྱུན་ང་ཚོའི་བོད་པའི་གི་བོད་དོན་དོན་དག་ལས་ཀ་བྱེད་ཡ་དེ་ལས་འགུལ་གསར་པ་ཅིག་སྤེལ་ཐུབ་བྱས་ཅིག་མི་སེར་གྱི་ཐོབ་ཐང་བྱས་བྱས་འདུག་ཞུ་གཏུག་ལས་འགུལ་བཅར་ཡ་དང་དེ་འདྲས་ཀྱི་བསམ་བློ་ཅིག་མི་ནང་ལོགས་སླེབས་ཡ་ཆེད་དུ་ལ་འདུག་འགོ་བཙུགས་པ་རེད་བ། འདི་བྱེད་དུས་དེ་ང་ཚོ་དངོས་གནས་བྱས་ན་ཉི་མ་གཉིས་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ནའི་ཉི་མ་གཉིས་དེ་གཅིག་པོ་མ་རེད། འདི་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ག་དུས་ཡིན་ནའི་བྱེད་ཐུབ་ཡ་ཅིག་དང་མུ་མཐུད་བྱས་ནས་ཤུགས་ཆེ་རུ་ཆེ་རུ་བཏང་ཡ་ཅིག་གི་ལས་འགུལ་ཆགས་དུས་ཙམ་པ་འདི་དངོས་གནས་མ་འོངས་པ་ད་དུང་ད་ལྟ་ཕེབས་མཁན་ལོ་ཆུང་ཆུང་མང་པོ་ཡོད་དུས་ཙམ་པ་ཁོ་ཚགས་ཚུད་ཚུད་རུ་འགྲོ་ཡ་ཅིག་ཆགས་མི་ཡོང་བསམ་གྱི་ལགས། ཁྱོན་བསྡོམས་ནི་ང་ཚོ་ཕལ་ཆེར་ད་ལོ་མི་140་ལྷག་ཙམ་ཡོད་ས་རེད། ཕེབས་མཁན་ས་གནས་འདྲ་མ་འདྲ་ནས་མངའ་སྡེ་18་ལྷག་ཙམ་ནས་མི་ཆགས་བསྡད་ཤག་ཨ་ནི་གྲོས་ཚོགས་འཐུས་མིའི་ལས་ཁུངས་བཅར་ཡག་དེ་ཚོ་ཕལ་ཆེར་100་ལྷག་ཅིག་བྱས། ཨ་ནི་ཡང་ང་ཚོའི་ཕ་གིའི་འཐུས་མི་གསར་པ་དང་ད་ལྟ་སྔོན་ལ་བོད་དང་འབྲེལ་བ་མེད་པའི་གི་འཐུས་མི་གསར་པ་དེ་འདྲའི་གྲོགས་པོ་བཟོ་ཡ་ཆེད་དུ་དེ་འདྲའི་ཡང་ལས་ཁུངས་ཁག་མང་པོ་ཅིག་ལ་ཐོས་པ་ཕེབས་བྱས་འདུག་ལས་ཁུངས་མང་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལོ་ང་ཚོ་ད་ལྟ་ཝ་ཤིང་ཊོན་ཌི་སི་རང་ལ་འཛོམས་བྱས་ད་ལྟ་ཨ་རིའི་གི་རྒྱལ་ས་མང་པོ་ཅིག་ནས་ད་བོད་པ་མང་པོ་ཅིག་དང་ཨ་ནི་རྒྱབ་སྐྱོར་བ་མང་པོ་ཅིག་འདུག་འཛོམས་བསྡད་ཡོད། ཨ་ནི་དེ་གའི་ཚང་མ་འཛོམས་བྱས་མཉམ་རུབ་ད་ཚོགས་པ་མང་པོ་ཅིག་དང་མི་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་འཛོམས་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་ཁག་ཁ་ཤས་ཅིག་ཆགས་བསྡད་ཡོད་རེད། གཙོ་བོ་གནད་འགག་འདི་ག་རེ་ཟེར་ན་ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་ནང་ལོགས་ལ་ཛ་དྲག་གི་གནས་ཚུལ་ཆགས་བྱས་ད་བོད་པ་མང་པོ་ཞེ་པོ་ཅིག་ད་རྒྱ་མིའི་གཞུང་གི་དམ་དྲག་གི་འོག་ལ་ཨ་ནི་སྐུ་ལུས་མེར་སྲེག་གི་ལས་འགུལ་ཛ་དྲག་པོ་སྤེལ་ལ་སོགས་པ་དང་དེ་འདྲའི་གི་ད་གནས་སྟངས་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལོགས་ལ་བཙན་གནོན་དང་དྲག་གནོན་འདི་ཡིན་གཅིག་མིན་གཅིག་མཚམས་འཇོག་དགོས་ཀྱི་ཡོད། ལྷག་པར་དུ་བོད་ནང་ལ་བཙུགས་པའི་གི་དམག་དཔུང་དང་དེ་གའི་རིགས་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་དེ་ད་ང་ཚོའི་དགོས་འདུན་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དེ་ད་ཡིན་གཅིག་མིན་གཅིག་ཨ་རིའི་ནང་ལ་ཡོད་པའི་གི་ད་གྲོས་ཚོགས་ཀྱི་འཐུས་མི་ཚོས་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་འདི་ལ་ང་ཚོ་ཤུགས་ཆེ་འདུག་ཟེར་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟའི་དུས་ཚོད་ཛ་དྲག་དེ་འདྲའི་སྐབས་ལ་བོད་ནང་ལོགས་ལ་ཨ་ནི་ཐད་གཏོགས་ཀྱི་ཚོགས་ཆུང་བོད་ཀྱི་ཆེད་དུ་ཨ་ནི་རྒྱལ་སྤྱིའི་ཐད་གཏོགས་ཚོགས་ཆུང་ཅིག་ཡིན་གཅིག་མིན་གཅིག་བཙུགས་དགོས་ཀྱི་འདུག་འདི་བཙུགས་ཡས་འདི་ལ་ཨ་རིའི་གི་འགོ་ཁྲིད་དགོས་ཀྱི་འདུག་ཟེར་ལབ་བྱས་གནོན་ཤུགས་འདུག་ཟེར་ནས་སྤྲད་ཡས་ཅིག་ཆགས་བསྡད་ཀྱི་འདུག་ལ། དེ་མིན་གྱི་ད་དུས་རྒྱུན་དུ་ཨ་ནི་ཨ་རིའི་གཞུང་གིས་བོད་དོན་གྱི་ཆེད་དུ་ད་ཅིག་སྤྱི་ཚོགས་རིང་ལུགས་སྤྱི་ཚོགས་དང་འབྲེལ་བའི་གི་རོགས་རམ་དཔལ་འབྱོར་རོགས་རམ་དང་འདི་གའི་དེ་ཡང་མུ་མཐུད་ནས་གནང་རོགས་ཅིག་ལྷག་པར་དུ་ང་རང་ཚོ་བོད་པའི་གི་འཐབ་རྩོད་དེ་མུ་མཐུད་ཡས་ཀྱི་ཆེད་དུ་མཐུན་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། མཐུན་རྐྱེན་དེ་གའི་དེ་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་ཅེས་ཤུགས་རྒྱག་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ལགས་སོ། ད་ད་ནང་བཞིན་དཀོན་མཆོག་བཀྲ་ཤིས་ལགས། ད་དཀོན་མཆོག་བཀྲ་ཤིས་ལགས་ཀྱིས་ད་དོན་ཚན་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྣམ་པ་ཚོ་གང་ག་བཅར་བ་རེད་བ། ད་རྣམ་པ་ཚོ་གསུམ་ཆ་ཡིན། ད་ཨ་ནི་ཡི་གེ་བཅར་དུས་ཙམ་པ་ད་གྲོས་ཚོགས་འཐུས་མི་ཚོས་ཀྱི་དེ་ཚོ་ལ་ང་ཚོས་གནས་སྟངས་ཞུས་པའི་ནང་དོན་དེ་ཚོ་ལ་ཡ་ག་སོ་རེད། ད་ཚུར་ལན་འདེབས་ག་རེ་ག་རེ་གནང་གི་འདུག་དམིགས་བསལ་གྱི་དོ་སྣང་ཆེ་ག་རེ་ག་རེ་ལ་གནང་གི་འདུག་ཨ་ནི་དཀོན་མཆོག་ལགས་གསུངས་དང་། ད་དང་པོ་དེ་ད་རེས་ང་ཚོ་དེ་ད་ཁོ་རང་ཚོ་འཐུས་མི་རེད། འཐུས་མི་ཁོང་ཚོ་ཁག་བཞི་མཇལ་སོང་། མཇལ་སོང་། ཨ་ནི་ཁ་སང་འདྲ་བོ་བྱས་ན་ཌའེན་ཕའིན་སི་ཊའིན་ད་གྲོས་ཚོགས་ད་ང་ཚོ་བོད་དོན་རྒྱབ་སྐྱོར་ད་ཅིག་ཡོད་ནས་མེད་ནས་རྙིང་ཤོས་ཅིག་རེད་པ། ཁོ་རང་མཇལ་དུས་ཨ་ནི་ང་ཚོ་ཁོ་རང་མཇལ་བ་དང་བོད་ཀྱི་ད་གནས་སྟངས་ག་རེ་ཡིན་པ་དེ་དེ་ཞུས་ཡིན། ཁོ་རང་དང་པོ་མཇལ་བ་དང་བོད་སྐད་ཐོག་ལ་བཀྲ་ཤིས་བདེ་ལེགས་གསུངས་སོང་རེད་པ། ང་ཚོ་ཐོག་ལ། ད་ང་ཚོ་དེ་བོད་ཆས་དང་དེ་ཚོ་གོན་པ་དང་ལམ་སང་ཁོ་རང་མཁྱེན་སོང་། ཚུར་བཀྲ་ཤིས་བདེ་ལེགས་གསུངས་པ་དང་ཨ་ནི་ང་ཚོས་ཕར་ཅིག་གང་ལྟར་བར་དུ་ད་བོད་ནང་ལ་གནས་སྟངས་ག་རེ་བྱུང་པ་དེ་ང་ཚོ་ད་ཁོ་རང་དུས་ཚོད་ཞེ་དྲག་མི་འདུག་ག་ཚོད་སྤྱིར་བཏང་ང་ཚོ་ཆེད་དུ་དམིགས་བསལ་ཅིག་མཇལ་འཕྲད་དེ་གནང་མི་འདུག་ཁོ་རང་ཞོར་ལ་ཕེབས་པ་ཅིག་སྐབས་དང་ང་ཚོ་ལས་ཁུངས་བཅར་བའི་སྐབས་དེ་ལ་ད་གང་ལྟར་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། བོད་ནང་ལ་གནས་སྟངས་ཛ་དྲག་པོ་ཡོད་པ་དང་དེའི་སྐོར་ལ་ཚང་མ་ཞུ་ཡག་བྱུང་སོང་། འདིའི་ཐོག་ལ་ཁོ་རང་གིས་ད་རྒྱབ་སྐྱོར་ག་རེ་ཡིན་ན་ངས་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་དེ་བཀའ་གསལ་པོ་བྱས་ནས་གནང་སོང་བ། དེའི་གཞུག་གུ་ད་ལྟ་དེ་རིང་འདྲ་བོ་ཅིག་ནས་ང་ཚོ་གྲོས་ཚོགས་འཐུས་མི་གྷེ་རི་མེན་ཌི་ཟེར་ཡ་ཅིག་ད་ལྟ་ང་ཚོ་མངའ་སྡེ་གི་རེད། འདི་ནས་གྲོས་ཚོགས་འཐུས་ཀོང་གྷི་རེ་སི་མེན་ཧོབ་མེན་ཟེར་ཡ་དེ་ཁོ་རང་ཚོ་དངོས་སུ་མཇལ་བའི་སྐབས་དེ་ལ་ཡག་པོ་ཞེ་པོ་དོ་སྣང་ཡག་པོ་ཞེ་པོ་ཅིག་ཐོག་ནས་ང་ཚོ་ཡར་ཞུ་རྒྱུ་དེ་གསན་གྱི་འདུག་དེའི་ཐོག་ལ་ཁོ་རང་ཚོ་ཡིན་དང་ཡིན་ཕྱག་བྲིས་ཡར་ཕུལ་རྒྱུ་དེའི་ནང་ཚང་མ་ཡག་པོ་ཅིག་ཀློག་གནང་ནས། དེའི་ཐོག་ལ་ཁོ་རང་ཚོ་འབོད་སྐུལ་དང་རོགས་རམ་དེ་མུ་མཐུད་བྱེད་ཀྱི་ཡིན་ཟེར་དེ་འདྲ་ཐོག་ནས་དེ་འདྲ་གསུངས་སོང་། ད་དེའི་གཞུག་གུ་ད་ང་ཚོ་ད་འདི་གྲུབ་པ་དང་ང་ཡང་ང་ཚོ་གྲོས་ཚོགས་འཐུས་མི་ཅིག་ད་མཇལ་ཡ་རེད། ཁོ་རང་ཚོ་ལ་ད་ང་ཚོ་གང་ལྟར་བོད་དོན་ཐོག་ལ་རྒྱབ་སྐྱོར་ད་ཨ་རི་ནང་ལ་སྲིད་དོན་ཚོགས་པ་ཁག་གཉིས་ཡོད་རེད། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ། དེ་ཚོའི་འཐུས་མི་གཉིས་ཀ་གིས་ད་གང་ལྟར་བོད་དོན་ཐོག་ལ་ ཁ་ཞེ་གཉིས་མེད་རང་རེད་ཤག་རྒྱབ་སྐྱོར་དེ། སོང་ཙང་དེ་ཅིག་བློ་བདེ་པོ་འདྲ་པོ་ཞིག་བྱུང་སོང་དེ་ཞུ་ཡ་དེ་ལགས། ལགས་སོ། ད་དམིགས་བསལ་ཚུལ་ཁྲིམས་བཟང་མོ་ལགས་ད་ཇི་ལྟར་མང་པོ་ཞིག་གསུངས་སོང་། ལས་ཁུངས་ཕེབས་པའི་སྐོར་དེ་ད་གསུངས་ཚར་སོང་། སྤྱིར་བཏང་ད་རེས་ཕེབས་མཁན་འཐུས་མི་ད་150་ཙམ་ཅིག་ཡོད་རེད་པ། བོད་པའི་འཐུས་མི་རང་ཕེབས་མཁན། ཁྱེད་རང་ལ་བྱུང་བ་མིན་པ་ཡང་གཞན་དག་འཐུས་མི་ཕེབས་མཁན་ཚོ་ལ་ཡང་དམིགས་བསལ་གྱི་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་མཇལ་བྱས་ཁོང་ཚོས་དོ་སྣང་གནང་བ་དེ་འདྲའི་དམིགས་བསལ་ཡང་གཞན་དག་གསུང་མཁན་དེ་འདུག་གས། ལགས། ཁོང་རྣམ་པ་ང་ཚོ་མི་ད་ལས་ཁོང་རྣམ་པ་ལས་ཁུངས་ཆུང་ཆུང་སོང་ཙང་མི་ཚང་མ་རུག་རུག་འགྲོ་ཐུབ་ཡ་མི་འདུག་ཨ། མི་ལྔ་དྲུག་ཙམ་བདུན་ཙམ་རུག་རུག་གུ་རུབ་བཟོས་གནང་གི་འདུག་ཨ། རུག་རུག་བཟོས། ཚོགས་པ་གཅིག་ལ་ཡ་ཅིག་ང་ཚོ་འདི་མཇལ་གནང་ཤག་ནིའུ་ཡོག་གི་རི་པི་ཛེན་ཊེ་ཊིབ་རེད་པ། ད་འཐུས་མི་ཇོ་སེབ་ཀ་རི་ལགས་མཇལ་གནང་འདུག་ཨ། སྐུ་པར་བསྒྲོན། ཞེ་དྲག་ཐུགས་སྤྲོ་པོ་གནང་སོང་གསུང་གི་འདུག་ལགས། ཨ་ནི་ཁོང་རྣམ་པ་འདི་གས་དེ་ཡི་གེ་འདི་གས་དེ་ཡར་བཞེས་གནང་། ཨ་ནི་སྐུ་པར་བསྒྲོན། ཡིན་ད་ཡིན་ཞེས་གསུངས། ཨ་ནི་ཁོ་རང་འོག་གི་ཕྱག་ལས་གནང་མཁན་ཡོད་མ་རེད་པས། ང་ཚོ་འདི་ནང་བསྟན་འདི་ཏན་ཏན་ཡིན་གསུངས། ཨ་ནི་ང་ཚོ་ཞུ་ཡས་ད་ཁོང་རྣམ་པ་ཇོན་ཀེ་རི་ལགས་དང་ཨེམ་བེ་སེ་ཌར་ལུག་གཉིས་ཁོང་ལ་ཡ་ཕྱག་བྲིས་ད་ཀོང་གྷི་རེ་སི་ནང་ལ་སླེབས་ཡོད་རེད། དེ་ལ་ཡིན་གཅིག་གི་ཐུགས་རྗེ་གཟིགས། ད་སིག་ནེ་ཅར་བསྐྱོན་ནས་ཡིན་ནའི་འབོད་སྐུལ་དེ་གས་ཚང་མ་གནང་དུས་ཟེར་ནས་ཡིན་ད་ཡིན་ཟེར་ནས་ཡིན་ད་འགྲིག་རེད་ཟེར་ཏེ་ཁོང་རྣམ་པ་ལ་དེ་ཞལ་བཞེས་གནང་བྱུང་ཤག་ཨ་ནི་ང་རང་དམིགས་བསལ་ང་ཚོ་ས་གནས་སྤྱི་མཐུན་ཚོགས་པ་ལ་ཡ་དེ་སྤྱི་ཁང་ཉོས་པ་གི་སྤོབས་པའི་ངང་ནས་ཡ་ད་གསལ་བསྒྲགས་མ་ཞུ་ཡ་བྱུང་ང་། དེ་འདྲའི་ངང་ལ་ཡ་ཨ་ནི་ང་ཚོ་ད་དབུ་འབྱེད་མ་སོང་ནས་བྱེད་ཡ་ཡོད། དེ་སོང་ཙང་ས་གནས་ལ་དཔག་པའི་དབུ་ཁྲིད་ཕེབས་རོགས་གནང་ཞེས། ཨོ་ཡིན་ད་ཡིན། ཁྱེད་རང་ཚོ་དུས་ཚོད་སྔ་ས་ས་ནས་བཟོ་རོགས་གནང་ཞེས་ཞལ་བཞེས་བྱུང་ཟེར་ལའོ། བྱས་ཙང་ས་གནས་འཐུས་མི་དེ་ཚོ་ལ་རྒྱུན་དུ་ནས་འབྲེལ་བ་གནང་བྱས་གདན་འདྲེན་ཞུ་ཡ་དེ་ཚོ་གལ་ཆེན་པོ་འདུག་ཟེར་བྱས། ད་སྒྲིག་འཛུགས་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཁོང་ཚོས་གསུངས་བཞུགས་དང་རྒྱུན་དུ། ཨ་ནི་འཕྲིན་ལས་རྒྱ་མཚོ་ལགས་དམིགས་བསལ་གྱི་གྲོས་ཚོགས་འཐུས་མི་གལ་ཆེ་བྱས་པ་དང་། ཡང་མིན་ན་ཁྱེད་རང་གི་མཉམ་དུ་ཕེབས་མཁན་གཞན་དག་ལ་ཡང་གལ་ཆེན་པོ་བྱས་པ་དང་ཁས་ལེན་གནང་བ་དེ་འདྲ་བྱུང་། ག་ལ་དགོས། ད་ཁ་ཤས་ཅིག་ང་ཚོ་ངས་ཁོ་ཚོ་ཚང་མ་ང་ཚོ་ད་ལྟ་འདི་ལས་བསྡོམས་འཆར་གཞི་གསུམ་འདི་ཕར་སྙན་ཞུ་ཕར་ཞུས། དེ་རྗེས་ནས་ཁོ་རང་ཚོ་ཁྱེད་ཚོ་བོད་པ་སྐོར་ཀྱང་ཧ་གོ་བས་ཁོ་ཕར་སྐད་ཆ་དྲིས་ཡོད་དྲི་བ། ཕར་དྲིས་ནས་ཁ་ཤས་ཀྱིས་ཁོང་ཚོ་ཧ་གོ་ཡོད། ད་ལྟ་སེ་ན་ཊར་པེ་ཊི་མེ་རི in Washington State ན་ཁོང་གི་ལས་གཞི་དེ་ཚོ་བདམས་ཚར་རེད་འགྲོ་ཤག་བདམས་ཚར་གྱི་ལྡི་ལི་ནེ་པ་ལི་ཚང་མ་ཡར་སོང་། ཨ་ནི་བོད་ཀྱི་གནས་ཚུལ་ད་ལྟ་ང་ཚོ་འདི་སྐྱབས་བཅོལ་དེ་ཚང་མ་ཞིབ་འཇུག་བྱས་ཤག་དངོས་གནས་དཔེ་ཡག་པོ་ཧ་གོ་གི་འདུག་ད་གི་ད་ལྟ་འདི་རེ་ཌི་ཡོ་འདི་ཧྥི་རི་ཨེ་ཤ་ཡ་ར་འདི་ཚང་མ་ལམ་ནས་དངོས་གནས་དྲང་གནས་ཡག་པོ་དཔེ་སྟབས་བདེ་བོ་བློ་བདེ་བོ་ཞེ་པོ་འདུག་ཨ་ནི་ཁོང་ཚོ་འབྲེལ་བ་ཡོད་ཆོག་ཅེས་ཁོང་ཚོ་རྒྱབ་སྐྱོར་ཡོད། ཚང་མ་བཀའ་སྤྱི་སོང་བསྡད་ཡོད། སེ་ན་ཊར་རྗེས་མ་འདི་ཅིག་ཁོང་ཚོ་ལམ་སང་དེ་ནས་ཨ་ནི་ག་དུས་འོས་ཤོག་བླུག་དགོས་རེད་ཟེར་ནས་ཡང་ཁ་ཤས་དེ་འདྲ་སྐད་ཆ་དྲིས་གི་འདུག་དེ་ལབ་ཚར་ད་ང་ཚོ་ལམ་སང་དེ་ཡང་ལབ་ཡ་ཅང་མི་འདུག་འདི་འོས་ཤོག་བླུག་དགོས་ཉི་མ་རེད་དེ་ནས་ལབ་ཡ་མི་འདུག་ཨ་ནི་སར་ཀུ་ལེ་ཤན་ག་རེ་ཟེར་གི་འདུག་ད་སྐོར་ར་རྒྱག་ཡོང་གི་ཡོད་རེད་ཡིག་ཆ། ད་དམིགས་བསལ་གི་ཇོན་ཀེ་རི་ད་ལྟ་རྒྱ་ནག་འགྲོ་ཡ་ཅིག་ཡོད་རེད་བ། དེ་སྐོར་དེ་ཡིག་ཆ་དེ་ཡོང་གི་ཡོད་རེད། ཕ་ལ་ཡིན་ཡང་མི་ཁ་ཤས་ཅིག་གསར་བ་རེད་འདུག་ཁ་ཤས་ཅིག་ད་ལྟ་ཡུལ་ལྟ་གི་གསར་བ་རེད་འདུག་ཧ་གོ་མི་འདུག་དངོས་གནས་དྲང་གནས་ཧ་གོ་མེད། ཁོ་ཚོ་ད་ནིའུ་སི་ག་ཚོད་གོ་ན་གསར་འགྱུར་ད་དེ་ཤི་ཆ་ཉན་དགོས་ས་མ་རེད། མེ་ད་དང་མ་དེ་སྐོར་དེ་ཧ་གོ་བས་ཟེར་ན་ཧ་གོ་མེད་ལབ་གོ་ན། ཨ་ནི་ཧ་གོ་མེད་ན་ང་ཚོ་ཏོག་ཙམ་ཡང་ཅིག་སོ་སོ་གི་གོ་སྐབས་ད་རག་ནས་ད་ཅིག་ཧམ་པ་ཆེ་རུ་བཏང་ནས་ཕར་ལབ། ཨ་ནི་རྒྱུ་མཚན་མང་པོ་ཅིག་ཕར་ངོ་སྤྲོད་བྱས་ནས་ད་དངོས་གནས་དྲང་གནས་ཧ་གོ་སོང་ལབ་གོ་ན། ཁོ་ཚོ་རྗེས་མ་ནས་ག་ཚོད་གོ་ན་ཁོང་ཚོ་ཡང་ཅིག་གཟབ་ནན་བྱས་ནས་ནིའུ་སི་དེ་ལྟ་ཡ་འགྲོ་རེད་བ། ཨ་ནི་ཁོ། རེད། ཚུལ་ཁྲིམས་ལགས་དགོངས་དག་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན། ད་གྲོས་ཚོགས་ཉན་མཁན་གྱི་འཐུས་མི་མང་ཆེ་བོད་དོན་སྐོར་ལ་གནས་ཚུལ་ཡག་པོ་ཞིག་ཧ་གོ་གི་འདུག་རེད། ད་ཡིན་ནའི་ཁོང་ཚོས་ད་ཞིབ་ཚགས་པོ་དེ་ཅིག་གང་ལྟར་བོད་ནང་ལ་གནས་སྟངས་གང་ཡོད་པ་དེ་དེའི་ཐོག་ལ་དོ་སྣང་མེད་པ་དེ་འགའ་ཤས་ཤིག་ཡོད་ས་རེད། གནས་ཚུལ་ཧ་མ་གོ་མཁན་དེ་འདྲ། ད་བོད་དོན་གྱི་སྐོར་ལ་ད་བོད་དེ་རྒྱ་མི་གིས་བཙན་བཟུང་བྱས་པ་དང་དེའི་སྐོར་ལ་ཧ་གོ་མཁན་ཕལ་ཆེར་ཡོངས་གྲགས་འདྲ་བོ་ཅིག་ཡིན་ས་རེད། རེད། ད་ལྷག་པར་དུ་ད་60་རེ་གྲངས་བོད་པ་ད་འབྱོར་བ་ནས་བཟུང་བྱས་ཀྱི་ད་གོང་ས་མཆོག་དབུ་ཁྲིད་པའི་བཙན་བྱོལ་བོད་མི་ཚོས་ཀྱི་ད་བོད་པའི་གནད་དོན་འདི་མི་ཤེས་ཡ་དོན་དག་ལ་ད་ལྟ་བར་དུ་ད་སྐུ་ལས་ཕྱག་ལས་མང་པོ་ཞིག་གནང་བཞུགས། ད་དེ་དུས་གྲུབ་འབྲས་ར་དེ་ལ་ཧ་ལམ་ག་པར་ཕྱིན་ནའི་བོད་པ་ཡིན་ཟེར་དུས་ཧ་གོ་མཁན་ར་ཞིག་གང་ག་ཚོར་ན་ད་ག་ནང་བཞིན་ཡོང་གི་འདུག་བ། རེད། ད་ལྟ་གཞན་པ་ཅིག་ང་ཚོ་འདི་ཁོང་ཚོ་ལོ་རྒྱུས་ཐུང་ཐུང་ཅིག་ཡོད་ན་དེ་ན་དེ་ང་ཚོ་དེ་ན་སོང་ད་ཡང་ཧམ་པ་ཆེ་རུ་བཏང་ཡ་ནོ་དེ་འདྲ་ད་ང་སྔོན་མ་གི་ཉམས་མྱོང་ལ་ཀན་དེ་བྱས་སོང་ན་ཡང་ཁ་ཤས་ཅིག་ཁོང་ཚོ་ལས་ཀ་གི་བསྐོ་བཞག་དེ་མ་འདྲ་བ་ཁ་ཕྱོགས་བསྒྱུར་བྱ་ར་བ། ད་བསྒྱུར་ན་ཁོང་ཚོ་ད་ལྟ་ང་ཚོ་ལས་ཀ་འདི་ད་སེ་ན་ཊར་གཅིག་དེ་སྔོན་མ་ཡིན་ན་རྒྱ་མི་ར་ང་ཚོ་བོད་ཀྱི་སྐོར་ལ་ལྟ་ནས་ཅིག་རེད་འདུག་ད་ཡུལ་ཐ་ནས་ད་ཁོ་དེ་མ་རེད་ཟེར། ད་ལྟ་ཡང་ཁོ་རང་གཞན་པ་ཅིག་ལས་ཀ་གཞན་པ་ཅིག་རེད། ཡིན་ན་ར་ཁོང་ཚོ་ད་ལྟ་བོད་དོན་སླེབས་སོང་ན་ཁོང་ཚོ་ ག་གཟབ་གཟབ་འདུག་གཅིག་པོ་ལ་ཁོ་ན་རོགས་པ་ཅི་ཡང་འགྲོ་རྒྱབ་སྐྱོར་དེ་ལགས་སོ། ད་དེ་ནས་བོད་དོན་ཞུ་འབོད་ཀྱི་ལས་འགུལ་དེ་ཚོ་གནང་དགོས་ཡ་གཅིག་དེ། ད་རྒྱ་ནག་གཞུང་ནས་ཕན་ནས་ཚུར་ཁོ་རང་ཚོའི་ངོས་ཀྱི་ལྟ་བ་ངོས་ནས་བོད་དོན་ཐོག་ལ་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་འཛམ་བུ་གླིང་ལ་བྱས་ཏེ་འོ་ར་ལྷག་པར་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་ནས་བཟུང་ཞེ་དྲག་ཤུགས་ཆེ་རུ་བཏང་འདུག་ཁོ་རང་ཚོའི་ངོས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ཤུགས་ཆེ་རུ་ཞེ་དྲག་བཏང་། ད་ད་ལྟ་འདྲ་པོ་གི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཚོས་རྒྱ་ནག་ལ་ཡང་ཕར་ཤུགས་རྐྱེན་ག་ཚོད་ཐེབས་ཐུབ་ཀྱི་རེད་དགོངས་ཀྱི་འདུག་ཨ་ནི་ད་དཔེར་ན་ད་ལྟ་བར་དུ་ད་ལས་འགུལ་ལོ་ལྔ་པ་ཆགས་ཀྱི་ཡོད་རེད་པ། དེ་འདྲའི་ཐད་ལས་འགུལ་འདིའི་རྐྱེན་པས་ཤུགས་རྐྱེན་ཐེབས་ཐུབ་པ་དེ་འདྲ་བྱུང་ཡོད་རེད་དགོངས་ཀྱི་འདུག་ཕལ་ཆེར་ཏན་ཏན་འདི་ད་ཤུགས་རྐྱེན་ཐེབས་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ད་ད་རེས་དེ་ང་ཚོ་ཐེངས་དང་པོ་མ་རེད། ཐེངས་ལྔ་པ་རེད། འདི་ད་ལོ་ལྟར་འགྲོ་ཅིག་ད་སྤྱིར་བཏང་ངས་འདི་ཞུས་པ་ཡིན་ན་འདི་ང་ཚོ་དེ་ཝ་ཤིང་ཊོན་རྒྱལ་ས་གཅིག་པོ་ལ་མ་ཡིན་པ། ད་ཨ་རི་ང་ཚོ་དེ་མངའ་སྡེ་ཁག་50་ཡོད་རེད། ད་མངའ་སྡེ་མང་ཆེ་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ད་ག་ནང་བཞིན་ཆོས་ཚོགས་ཀྱི་ད་ཚོགས་པ་མང་པོ་ཡོད་རེད། འདི་ཚང་མས་ཀྱི་རེད་བ། སོ་སོའི་མངའ་སྡེ་རང་ལ་ད་དུས་ཀུན་ཏུ་ཨ་ནི་མངའ་སྡེ་གི་སོ་སོའི་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ནང་ལ་ད་འདིའི་སྐོར་ལ་སྐུལ་ལྕག་ཞུ་ད་ཞུ་སྐུལ་ཞུ་ཡ་ཅིག་ཡོད་རེད་བ། ཨ་ནི་བོད་དོན་སྐོར་ལ་རྒྱབ་སྐྱོར་འཚོལ་དགོས་ཡ་དེ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ང་ཚོས་ད་ད་ཅིག་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་ནས་ལོ་གཅིག་ལ་ཐེངས་གཅིག་གནང་གི་ཡོད་རེད། དེ་ཡག་པོ་དེ་ཞེ་པོ་ཅིག་རེད། ད་ཡིན་ནའི་དེ་སྤྱིར་བཏང་གཅིག་ལས་མང་ང་ཞིག་དགོས་ཀྱི་ཡོད་རེད། ད་ཅིག་སྤྱིར་བཏང་དཔེ་ཞུས་པ་ཡིན་ན་རྒྱ་ནག་ནས་ད་ཨ་ད་ཞུ་སྐུལ་ཞུ་མཁན་དེ་ད་ཉི་མ་རྟག་པར་རེ་ཞིག་ད་ཨ་རིའི་གྲོས་ཚོགས་ཀྱི་དེའི་ནང་ལོགས་ལ་ལས་བྱེད་10་12་ཤིག་ད་ཡོད་པ་རེད་དོ། ཁོང་ཚོ་འགྲོ་སོང་ད་ད་ཉི་མ་ནམ་ཀུན་ཏུ་ཡོད་རེད། ད་དེའི་སྒང་ལ་ཨ་ནི་ཁོང་ཚོས་ཀྱི་ད་ཞུ་སྐུལ་ཞུ་མཁན་གྱི་ད་ཅིག་གི་ཚོགས་པ་མང་པོ་ཅིག་ཡོད་རེད་བ། དེ་ཁོང་ཚོས་དངུལ་སྤྲད་ནས་དེའི་ཐོག་ལ་རྒྱ་ནག་གཞུང་གིས་ཌོ་ལར་ས་ཡ་མང་པོ་ལོ་ལྟར་འགྲོ་སོང་བཏང་དགོས་རེད། ད་ཞུ་སྐུལ་དེ་འདི་ཚོའི་ཐད་ང་ཚོས་ལོ་ལ་ཐེངས་གཅིག་བྱེད་ཀྱི་ཡོད་རེད་བ། དེ་གི་ཤུགས་རྐྱེན་ད་ཐེབས་ཀྱི་ཡོད་རེད། ད་ཅིག་སྤྱིར་བཏང་དང་པོ་ང་ཚོ་དེ་འཛོམས་པ་དེ་རང་རང་གི་ཤུགས་རྐྱེན་ཞེ་པོ་ཐེབས་བསྡད་ཡོད་རེད། འདིའི་སྒང་ལ་ད་ང་ཚོ་དེ་གྲོས་ཚོགས་གོང་འོག་གཉིས་ཀ་ནང་ལ་ད་ང་ཚོ་བཅར་བསྡད་པ་རེད་བ། དེ་རིང་ད་ཁ་སང་ད་ང་ཚོ་བོད་ཆས་དེ་ནི་ཕྱི་རྒྱལ་ད་དེ་འདྲ་མང་པོ་ཅིག་ང་ཚོ་ལ་བཏང་ནས་དོ་སྣང་བྱས་ནས་སྐད་ཆ་དྲི་མཁན་མང་པོ་ཞིག་འདུག་གང་ཅི་ད་ལྟ་ང་ཚོ་གཞན་དེ་ལ་ཚང་མ་དབྱིན་ཇིའི་གི་དུག་ལོག་གོན་ད་སི་ཊའིལ་ད་སུཊ་ད་དེ་འདྲ་གོན་མཁན་ཤ་སྟག་རེད་འདུག་ང་ཚོ་བོད་ཆས་ད་དེ་གོན་དེ་ཡང་དེ་དམིགས་བསལ་གྱི་དོ་སྣང་ཅིག་བྱེད་མཁན་མང་པོ་ཅིག་ང་ཚོ་ལ་ཚུར་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ཨ་ནི་ང་ཚོ་བོད་ནས་ཡིན་ལབ་ད་ཝའོ་ད་ཟིན་འདྲ་ཟེར་མཁན་ད་གང་ལྟར་རྒྱབ་སྐྱོར་གྱི་རྣམ་པ་ཡོད་པ་དང་ང་ཚོ་ལ་དགའ་པོ་ཡོད་པ་གི་རྣམ་པ་སྟོན་མཁན་ད་ཚ་མང་པོ་ཞིག་སོང་། སོང་ད་དེའི་ཐོག་ལ་ད་ང་ཚོས་ཀྱི་ལོ་ལ་དེ་ཝ་ཤིང་ཊོན་ཌི་སི་ལ་ལོ་ལ་ཐེངས་གཅིག་དེ་མ་ཡིན་པ་བྱས། དེ་མང་བ་བྱས། དེ་མ་ཐུབ་པ་ཡིན་ན་ད་ཨ་རིའི་མངའ་སྡེ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་26་ཡོད་རེད། ད་དེའི་ཚང་མས་ཀྱི་འགན་བཞེས་ནས་རེད་བ། ད་སོ་སོའི་ཀྱི་ཚོགས་མི་རེད། ད་ག་ནང་བཞིན་ཆོས་ཚོགས་ལ་དེ་ངའི་ཐོག་ནས་ཡང་ཆོས་ཚོགས་ཁོ་རང་ཚོ་ལ་ངས་འབོད་སྐུལ་ཅིག་ཞུ་ཡ་དེ་ཡིན། ཆོས་ཚོགས་ནང་ལ་འཐུས་མི་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལས་མང་ང་ཡོད་རེད། དེ་ག་ལ་འཐུས་མི་ཁོ་རང་ཚོ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་མི་ཕྱི་རྒྱལ་ཤ་སྟག་རེད། ཁོ་རང་ཚོ་གི་ད་ཅིག་སོ་སོའི་མངའ་སྡེ་གི་ད་ཅིག་དཔོན་རིགས་ཁག་ལ་ཅིག་འབོད་སྐུལ་ཞུས་པ་ཡིན་ན་དེའི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ཡང་དེ་ཆོས་དད་རང་མོས་སྐོར་ལ་ཡང་ཧེ་བག་ཞིག་འགྲོ་གི་རེད་བ། རེད། ཡང་ཆོས་ལ་དད་པ་གནང་མཁན་དེ་ཚོ་ལ་སྲིད་ལ་རྒྱབ་སྐྱོར་གནང་གི་མི་འདུག་ཨ། ལགས་རེད། དེ་སོང་ཙང་ཡང་དེའི་ཕྱོགས་ནས་ད་ཁོ་རང་གིས་གསུངས་པ་ནང་བཞིན་ཁོང་རྣམ་པ་ལ་ཡང་ཅིག་འབོད་སྐུལ་ཞིག་འབྲེལ་གཏུག་ཅིག་ཞུས་པ་ཡིན་ན་ཆོས་དད་རང་མོས་སྐོར་ལ་ཡང་ང་ཚོ་ལ་དེ་ལས་ཁེ་ཕན་ཅིག་ཡོང་པ་བསམ་ས་ཞིག་འདུག་ལགས། རེད། ད་ལྟ་ང་ཚོ་བོད་པ་ད་ག་ཟེར་དགོས་ན་སྤྱི་མཐུན་ཚོགས་པ་26་ནང་ནས་21་དེ་འདིར་སླེབས་ཡ་གཞུང་ཡ་འབྲེལ་གཏུག་ཅིག་ད་རྒྱ་མིའི་སྟོབས་ཆེན་རྒྱལ་ཁབ་འཛམ་བུ་གླིང་གི་དཔལ་འབྱོར་གྱི་ལག་གི་ཨང་གཉིས་པ་སླེབས་བསྡད་བཞག་ང་ཚོ་ལ་ཁ་གཏད་བསྐྱར་བྱས་བསྡད་བཞག་འདི་ཁོང་ཚོ་དཀའ་ངལ་ཅིག་འཕྲད་བསྡད་པ་འདི་ད་ཕལ་ཆེར་ད་ཏན་ཏན་ཡིན་རྒྱུ་བསམ་གྱི་འདུག་རེད་བ། དེ་མ་གཏོགས་ཁོང་ཚོ་གི་ཅིག་ང་ཚོ་དེ་འདྲ་སྟོབས་ཤུགས་ཅིག་མེད་ཡ་ཅིག་ནུས་པ་ཤུགས་ཅིག་མ་ཐོན་ན་ཁོང་ཚོ་སྐྲག་དགོས་མ། ཁོང་ཚོ་ཁ་གཏད་བསྐྱར་དགོས་མ། ཅིག་ག་རེ་ཟེར་དགོས་ན་ཅིག་གློག་བརྙན་འདྲ་དེ་འདྲ་རྫུན་མ་བཟོ་མེ་འདྲ་གཏོང་དགོས་ནི་དེའི་སྐོར་འཛམ་བུ་གླིང་ནང་ཁྱབ་བསྒྲགས་བྱེད་དགོས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་ཐོག་མ་ད་ལྟའི་བོད་དོན་ཞུ་སྐུལ་གྱི་ལས་འགུལ་དེ་ཚོ་གནང་དུས་ད་ཐོག་མ་ཡིན་ན་མི་60། དེ་ནས་80། ད་ད་ལོ་ཡིན་ན་150་ཞིག་བར་དུ་མང་རུ་ཐལ་སོང་། མང་རུ་ཐལ་བས་མ་ཚད་ཨ་ནི་ཕེབས་མཁན་ནང་ལོགས་ལ་རྒན་གཞོན་དར་གསུམ་མང་པོ་ཅིག་མཇལ་ཡག་འདུག་ང་ཝར་མོན་ཊི་ནས་ཡོང་པ་ཡིན། དེ་ཝ་ཤིང་ཊོན་ཌི་སི་ལ་ལོ་བི་ཌེ་ལ་ཡོང་པ་ཡིན། དེ་ལ་ང་ཚོ་གྲོས་ཚོགས་སེ་ནེ་ཊར་ལེ་ཧི་གྲོས་ཚོགས་དང་སེ་ནེ་ཊར་ལེ་ཧི་སེ་ནེ་ཊར་སན་ཌར་སི་ལ་ཨ་ནི་རེ་པི་རི་ཛེན་ཊེ་ཊིབ་ཝེལ་ཆི་ལ་སྐད་བཤད་ག་ཡོང་པ་ཡིན། ག་ཟེར་ན་དེ་རིང་ང་ཚོ་བོད་པ་གཞན་པ་ག་ས་ག་ལ་ནས་བོད་སྐོར་ལ་སྐད་བཤད་ག་ཡོང་པ་ཡིན། ད་ང་བོད་པ་མེད། ཡིན་ནའི་ངའི་ཁྱོ་ག་བོད་པ་རེད། ཨ་ནི་ང་ལ་སྤུ་གུ་གཉིས་ཡོད། ཨ་ནི་ང་ཚོ་དཔེ་བོད་རིག་གཞུང་དང་བོད་ལུང་པ་དཔེ་གལ་ཆེན་པོ་བཞག་གི་ཡོད། བྱས་ཙང་ང་ཚོ་དེ་ཡོང་གི་ཡོད། ད་ལོ་ང་ཚོ་ལོ་གཉིས་པ་ཡོང་ཡིན། ཨ་རི་ནང་ལ་ང་རང་ཚོ་ལ་རང་དབང་ཡོད། ཨ་ནི་ང་རང་ཚོ་གཞུང་མི་མཉམ་དུ་སྐད་ཆ་བཤད་ཆོག་གི་རེད། བྱས་ཙང་ང་ཚོ་གཞུང་མི་མཉམ་དུ་སྐད་ཆ་བཤད་ཆོག་གི་ཡིན་ན་ང་ཚོ་སྐད་བཤད་ག་འགྲོ་གི་ཡིན། ང་རང་ཚོ་གི་བསམ་ཚུལ་ག་རེ་ག་རེ་ཡོད་རེད། ང་རང་ཚོ་ལ་ག་རེ་གལ་ཆེན་པོ་ཡོད་རེད། ང་ཚོ་སྐད་བཤད་ག་འགྲོ་གི་ཡིན་ཟེར་ར། ཨ་ནི་ང་རང་ཚོ་ནང་མི་ལ་བོད་གལ་ཆེན་པོ་ཞེ་དྲག་ཡོད་རེད། ངའི་ཁྱོ་ག་པཱ་ལགས་ཨ་མ་ལགས་བོད་ནས་སླེབས་སོང་། 1959ནང་ལ་ཁོང་ཚོ་ལྷ་ས་ནས་སླེབས་སོང་། ཨ་ནི་རྡ་རམ་ས་ལ་ལ་ནང་མི་ཚང་མ་ཁྲིད་སོང་། ཨ་ནི་ད་ཁོང་ཚོ་ལོ་མང་པོ་ངའི་ཁྱོ་ག་པཱ་ལགས་ཨ་མ་ལགས་ངའི་ཁྱོ་ག་བོད་ལ་ཕེབས་ཐུབ་མ་སོང་། སྙིང་རྗེ་ནི་ཤ་གྲོངས་སོང་ར། ད་ངའི་སྤུ་གུ་ཚོ་ལ་རྗེས་མ་བོད་འགྲོ་ཡ་ལ་དགོས་ཡོད། ཨ་ནི་ད་ལྟ་བོད་ནང་ལོགས་མི་ཚང་མ་རང་དབང་ཡོང་ཡ་ལ་དགོས་ཡོད། ཨ་ནི་མི་ཚང་མ་ཏིས་མི་ཚེ་ལས་སླ་ཆགས་ཡ་ལ་དགོས་ཡོད། ཆོས་རང་དབང་དགོས་ཡོད། ཨ་ནི་བྱས་ཙང་ང་ཚོ་དེ་དོན་དུ་ལ་ཡོང་བ་ཡིན། ཨ་ནི་ད་ལྟ་ད་ང་རང་འདི་ན་ཡོང་དགོས་ལ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་བོད་ནང་གནས་སྟངས་ཛ་དྲག་ཆེར་ཆེར་འགྲོ། ད་ཉི་མ་ཉི་མ་བྱས། ད་བོད་མི་མང་པོ་ཅིག་རང་ལུས་མེར་སྲེག་བཏང་བསྡད་ཡོད་རེད། དེའི་ཁ་ལ་ད་རྒྱ་མི་གིས་ཅིག་ད་གདུག་རྩུབ་ཆེ་བའི་ད་དྲག་གནོན་མང་པོ་ཅིག་གིས་ད་དེ་བོད་མི་དཀའ་སྡུག་ཚད་ལ་མྱངས་བསྡད་ཡོད་རེད། ཨ་ནི་དེ་རིང་ད་དེ་ཞུ་གཏུག་བྱེད་ཡ་དེ་ང་རང་ཚོའི་ད་ཁོང་གི་ཕྱི་སྲིད་དྲུང་ཆེ་ད་རྒྱ་ནག་ལ་འགྲོ་གི་ཡོད་རེད། འབྱུང་འགྱུར་ད་སྤྱི་ཟླ་4པ་གི་ནང་ལོགས་ད་ཁོང་ལ་ཡིན་གཅིག་མིན་གཉིས་ད་ང་རང་ཚོས་ཁོ་རང་མི་ལ་འགྲོ་དུས་སྐབས་ལ་ད་རྒྱ་ནག་ལ་གནོན་ཤུགས་སྤྲད། ཨ་ནི་རྒྱལ་སྤྱིའི་ཐོག་ནས་ཅིག་གོ་བསྡུར་བྱས་བྱས་ཚང་མ་ཅིག་རྒྱལ་ཁབ་མང་པོ་ཅིག་རུབ་བྱས་ཏེ་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་འདུག་ང་ཚོ་མི་ལ་ད་རང་ལུས་མེར་སྲེག་བཏང་ནས་ད་འདི་འདྲའི་དཀའ་ངལ་ཆགས་བསྡད་རུང་ཁོང་ཚོ་ལ་གནོན་ཤུགས་སྤྲད་དེ་ནས་ཨ་ནི་ཡིན་གཅིག་མིན་གཉིས་ད་ཅིག་ང་ཚོ་ལ་ནུས་པ་ཐོན་ཡ་ཞིག་ཅིག་ལས་ཀ་ཅིག་ད་བྱེད་དགོས་འདུག་ཟེར་ང་རང་ཚོ་ད་ཞུ་གཏུག་བྱེད་ཡ་དེ་གཙོ་བོ་དེ་ཆགས་ཀྱི་འདུག་དེ། ང་བོད་པ་ཅིག་ཡིན་ཙང་ཨ་མི་རི་ཀ་ནང་བསྡད་ཡོད་ཙང་ཨ་ནི་ང་ཚོ་རང་དབང་དཔེ་མ་སྲིད་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་རང་དབང་དེ་ཚོ་འབད་བརྩོན་མ་བྱས་ན་ང་ཕངས་ས་རེད། ཨ་ནི་ད་ད་རེས་ང་གྲོས་ཚོགས་ཀྱི་འཐུས་མི་ནང་མཇལ་དུས་ག་ནས་ང་བཀའ་འདྲི་ཞུ་ཡ་དེ་རྒྱ་གར་ནས་མི་3000དེ་སླེབས་ཐུབ་པ་ཁྲིམས་ཤིག་ཡོད་རེད། ཁྲིམས་དེ་ནས་ཞུ་གཏུག་ཐུབ་ཡིན་ན་ནི་ཕན་པ་ཞེ་དྲག་ཡོད་རེད་གསུང་གི་འདུག་གང་ཡིན་ཟེར་ན་ང་ཡི་རྒྱ་གར་ནས་སླེབས་ཐུབ་པ་རེད། ང་ལོ་2000ནང་དེ་རྒྱ་གར་ནས་ལྡི་ལི་ནས་དེ་ཨ་མི་རི་ཀ་ནང་སླེབས་ཡོད་རེད། ནི་ཨ་མི་རི་ཀ་ནང་ང་ཚོ་རང་དབང་ལུང་པ་དང་ཐོབ་ཐང་ཞེ་དྲག་ཡོད་རེད། འདི་ཚོ་གང་ག་མི་3000དེ་ཚོ་རག་ཐུབ་ཡོད་ན་ཕན་པ་ཞེ་དྲག་ཡོང་གི་རེད་གསུང་གི་འདུག་བོད་ལ་ཡིན་ན་ང་ཚོ་སློབ་གྲྭ་ཕྲུ་གུ་ངའི་ལོ་ཚད་གཅིག་པ་དེ་ཚོས་ཀྱི་སྐད་འབོད་རྒྱག་བྱས་ནས་ང་སྤོབས་པ་ཞེ་པོ་ཅིག་སླེབས་སོང་ར། ཨ་ནི་ད་ལྟ་ངས་སློབ་གྲྭ་འགྲོ་གི་ཡོད་རེད་མ་རེད། དེ་རིང་ལེན་ཡ་དེ་ངས་གལ་ཆེན་པོ་བརྩི་གི་འདུག་བསམ་སོང་། ད་ལོ་ཆུང་ཆུང་ནས་འགོ་བཙུགས་ན་ཡག་པོ་ར། ཨ་ནི་ཉམས་མྱོང་ཐོན་གྱི་ར། ཨ་ནི་ད་ལྟ་ང་དམིགས་བསལ་ང་ནང་མི་མང་ཆེ་བོད་ནས་ཡོད། རྔ་པ་དང་ཨ་ནི་དཀར་མཛེས་ཁམས་ནས་ཡོད། ཨ་ནི་འདི་ཐོག་ལ་ངའི་ནང་མི་དང་ངའི་སྤུན་ཀྱག་དང་ངའི་ཁོང་ཚོ་སྤུན་ཟླ་ཚོ་ཁོང་ཚོ་ཡི་སྐད་འདྲ་བོ་ཅིག་ར། ད་ངས་ཨ་རི་འདི་གོ་ར། ཨ་ནི་འདི་གལ་ཆེན་པོ་བརྩི་གི་འདུག་དེ་རིང་ལ། ང་རང་ཚོ་གི་བོད་ནང་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་དེ་ག་ནང་བཞིན་གྱི་ཅིག་སྨྲ་བརྗོད་རང་དབང་དང་ཅིག་སྐད་ཡིག་གི་ཐོག་དང་རིག་གཞུང་གི་ཆ་ནས་གང་ཅིའི་ཐད་ནས་གནས་ཚུལ་ཛ་དྲག་པོ་ཅིག་དེ་སླེབས་པའི་སྐབས་སུ། ཨ་ནི་ལྷག་པར་དུ་ང་རང་ཚོ་2009ནས་བོད་མི་ཅིག་109ལྷག་ཙམ་ཅིག་གིས་བོད་པའི་གི་རྩ་དོན་དང་རྒྱལ་བ་རིན་པོ་ཆེ་བོད་ལ་མྱུར་ནས་མྱུར་དུ་གདན་འདྲེན་ཞུ་དགོས་པའི་དེའི་འབོད་སྒྲ་འདི་བརྒྱུད་བྱས་ཅིག་སྐུ་ལུས་མེར་སྲེག་གཏོང་གནང་གི་ཡོད་རེད། འདི་ལྟ་ཅིག་གནས་སྟངས་འདི་ཛ་དྲག་པོ་འདི་ལ་གཞི་ལ་བཞག་བྱས་ང་རང་ཚོ་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཅིག་བོད་པའི་གི་གནད་དོན་འདི་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་གནས་བསྡད་ཡོད་རེད། བ། འདི་ཡོད་དུས་ང་རང་རྣམ་པ་ཚོས་ཀྱིས་ང་ཚོའི་གྲོས་ཚོགས་ང་ཚོའི་གི་ས་གནས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས། ལྷག་པར་དུ་ད་ལྟ་ཇོན་ཁེ་རི་ང་ཚོ་སྤྱི་ཟླ་4པའི་ནང་ལ་ཡང་རྒྱ་ནག་ཕེབས་ཀྱི་ཡོད་རེད། ཅིག་ཕེབས་ཀྱི་ཡོད་དུས། ཕེབས་པའི་སྐབས་སུ་རྒྱ་ནག་གི་སྲིད་གཞུང་ཚོ་ལ་ཡང་བོད་པའི་གི་གནས་སྟངས་དེ་ཅིག་འཛེམ་ཟོན་མེད་པའི་ཐོག་ནས། ཅིག་སྡིངས་ཆའི་སྒང་ལ་ཡང་དཔུང་པ་མཉམ་རུབ་ཀྱི་ཐོག་ནས་བོད་པའི་གི་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་རང་དབང་དགོས་པ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་འདི་ཐོག་ཚང་མ་ཅིག་ཨ་ནི་ལྷག་པར་དུ་བོད་དང་རྒྱ་མིའི་བར་ལ་ཡང་ཅིག་བཀའ་མོལ་དེ་མྱུར་ནས་མྱུར་དུ་གནང་དགོས་ཡ་གི་འདི་ཅིག་ཤུགས་སྣོན་ཆེན་པོའི་ཐོག་ནས་ཅིག་འབད་བརྩོན་གནང་ཐུབ་ཡ་གི་རེ་བ་ཆེན་པོ་ཞུ་གི་ཡོད། ལགས་སོ། ཨ་ནི་ད་གྲོས་མོལ་མུ་མཐུད་ནས་ཞུ་གི་ཡིན། ད་དཔེར་ན་ག་སོ་རེད། ད་ལོའི་གི་བོད་དོན་ཞུ་སྐུལ་གྱི་ལས་འགུལ་དེ་ཐེངས་མ་ད་ལོ་ལྔ་པ་དེ་ཆགས་འགྲོ་གི་ཡོད་ར། ད་ལས་འགུལ་དེ་ཚོ་བརྒྱུད་བྱས་ད་གྲུབ་འབྲས་ད་ད་ལྟ་ང་ཚོ་གོང་ལ་ཡ་མང་པོ་ཅིག་གསུངས་པ་རེད། མ་ཚད་པའི་གཙོ་བོ་དེ་ད་རྒྱུན་མཐུད་ནས་གྲོས་ཚོགས་འཐུས་མི་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ་གལ་ཆེན་པོ་ཅིག་འདུག་ཨ། ད་ད་རེས་རྣམ་པ་ཚོ་གི་ལས་འགུལ་འདི་ནང་མཉམ་ཞུགས་གནང་བ་བརྒྱུད་བྱས་འགྱུར་བ་ཞིག་ག་རེ་ཡོང་ཡག་གི་རེ་བ་གནང་། དང་པོ་དཀོན་མཆོག་ལགས། ང་ཚོ་ད་རེས་ཐེངས་གཅིག་སླེབས་པ་དང་ཁོ་རང་ཚོ་མཇལ་བ་ནས་ཕྱག་བྲིས་དེ་ཕུལ་ཞུ་དགོས་ཡ་དེ་ཞུས། དེ་ནས་རྫོགས་པ་མ་ཡིན་པ་བྱས། ང་ཚོས་མུ་མཐུད་ནས་སྐྱོང་ཡག་གི་ང་ཚོ་དེའི་ནང་ལ་འཆར་གཞི་ཡོད། བོད་པ་དེ་ཨ་རི་གཅིག་པོ་ཡིན་པ་མ་ཡིན་པ། ད་གང་ལྟར་ཕྱི་རྒྱལ་ཁག་ལ་དེང་སང་བོད་པ་མང་པོ་ཅིག་ད་དེའི་ལུང་པའི་གི་མི་སེར་ཆགས་ཀྱི་ཡོད་རེད། མི་སེར་ཆགས་པའི་ཐོག་ནས་སོ་སོའི་གི་ཐོབ་ཐང་དེ་ལེན་ནས་སོ་སོའི་གི་འཐུས་མི་དེ་ཚོ་ལ་ད་ཅིག་གང་ལྟར་སྔོན་ལ་ཁོ་རང་གིས་གསུངས་པ་ནང་བཞིན་རེད། ཁོ་ཚོ་ལ་བསྐུལ་དགོས་ཀྱི་ཡོད་རེད་ལས་ཀ། དེའི་གོང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨའོ་བསྟན་ཆོས་ལགས་ཀྱིས་གསུངས་སོང་། ལས་འགུལ་དེ་དུ་བ་འགོ་བཙུགས་ནས་བྱས་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་སོང་ཨ། ད་དེང་སང་ཡིན་ན་ཨོ་སི་ཀྲོ་ལི་ཡ་རེད། ཡུ་རོབ་ཨིང་ལན་ནང་ལ་ག་ས་ག་ལ་སྤེལ་གནང་གི་འདུག་ཨ། ད་དེའི་ཤུགས་རྐྱེན་གྱིས་ལས་འགུལ་དེ་ཚོ་རྒྱ་ཆེར་འགྲོ་དུས་ད་ཕན་ཐོགས་ཡིན་ནའི་ག་ལེ་ག་ལེ་ཆེ་རུ་འགྲོ་སྲིད་ཀྱི་རེད་པ། ལགས་རེད། དེ་ཞེ་དྲག་འགྲོ་གི་འདུག་ཁྱབ་བསྒྲགས་དེ་མ་སོང་ན་འགྲོ་གི་འདུག་གཅིག་ནས་ཁོང་རྣམ་པ་ལ་ང་ཚོ་དེ་ཁོ་རང་རྣམ་པ་ང་ཚོ་འགོ་ཁྲིད་ཡིན་པ་ངོས་ལེན། འགོ་ཁྲིད་ཀྱིས་མི་མང་གི་ལྟ་རྟོག་དེ་བྱེད་དགོས་པ་ཁོ་རང་རྣམ་པ་ལ་ང་ཚོ་གིས་ཅིག་འབོད་སྐུལ་ཞུ་དུས་ཡོད་དུས་ཙ་ནས་དེ་ཧ་ལམ་གྱི་ཐུགས་ཕན་གསོས་པ་ཅིག་ང་ཚོ་དེ་ཝ་ཤིང་ཊོན་ཌི་སི་རང་ལ་ཆིབས་བསྒྱུར་གནང་པ་གི་དེ་འགྲིག་པ་ཙམ་ཞིག་མཐོང་གི་མི་འདུག་ཁོང་རྣམ་པ་གང་ག་སོ་སོ་ས་གནས་ནས་ཕེབས་ཀྱི་ཡོད་རེད་པ། རེད་རེད། ས་གནས་དེ་ལ་གལ་ཆེན་པོ་བརྩིས་གནང་ནས་ཁོང་རྣམ་པ་ལ་གལ་སྲིད་ང་ཚོ་གི་གདན་འདྲེན་ཞུས་ནས་མ་ཕེབས་ན་གང་ལྟར་མགྲོན་ཤོག་ལ་མེད་ནས་བཏང་ཡ་སོང་ན་འབྲེལ་གཏུག་དེ་ས་གནས་རང་ནས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་། འདི་ནས་ཡར་ཁོང་ལེན་རྒྱུ་རེད་པ། རེད་རེད། འདི་གི་ལའང་གལ་ཆེན་པོ་ཞེ་པོ་ཅིག་ ད་དུས་ཚོད་མང་པོ་མི་འདུག་འཕྲིན་ལས་རྒྱ་མཚོ་ལགས། ད་དཔེར་ན་ད་རིང་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་བའི་ཉམས་མྱོང་ཆེ་ཤོས་འདི་དང་ཨ་ནི་མ་འོངས་པ་ལ་ད་ལས་འགུལ་མུ་མཐུད་ནས་སྤེལ་གྱི་རེད་པ། ལོ་ལྟར་རེ་བཞིན། ཨ་ནི་དེ་དུས་ད་དགོངས་ཚུལ་གསར་པ་དེ་འདྲའི་ག་རེ་བྱུང་ན་མཇུག་སྡོམ་ཞིག་གནང་བ་ ད་དགོངས་ཚུལ་ང་ཚོ་མ་འོངས་ན་ད་ལྟ་ལོ་ཆུང་ཆུང་མང་པོ་ལོ་ཡར་ད་དེ་འདྲ་མང་པོ་ཡར་དོན་ནས་ཡོང་གི་འདུག་དེ་འདྲ་གཞུང་གི་ནང་གཞུང་གི་ཨོ་ཕི་སི་ཁེ་པི་ཊལ་ཧིལ་ནང་དང་ས་གནས་ཀྱི་ནང་དེ་ནང་ཡར་སོང་ཡིན། མཉམ་དུ་ལས་ཀ་བྱེད་ཨེ་ཐུབ་བ། དེ་ནང་སོང་ལས་ཀ་བྱེད་ཐུབ་ན་ནུས་ཤུགས་ཆེན་པོ་ཡོང་བ་དེ་ཨོ་ཁེ་ཏན་ཏན་100%་རེད་འདུག་ཐ་ན་ཁོ་རང་ཚོ་བོད་པ་སྐོར་ཏོག་ཙམ་ཤེས་ན་ང་ཚོ་ནུས་ཤུགས་ཏོག་ཙམ་མ་འདྲ་བ་ཡོང་གི་འདུག་ཨ་ནི་སོ་སོ་མི་རིགས་ད་རྐང་པ་དང་པོ་ནང་ཡ་རྐང་པ་གཉིས་པ་མོ་ནང་ཡ་ད་ཅིག་སེ་ནེ་ཊར་ལངས་ཡ་འགྲོ་ག་ཝར་ནར་ལངས་ཡ་འགྲོ་དེ་འདྲ་ད་ཐབས་ཤེས་ཐད་ནས་བློ་ཁོག་ཆེན་པོ་ཆེན་པོ་དང་འགྲོ་དགོས་འདུག་རྒྱ་ཆེན་པོ་ཞིག་རེད་འདུག་ ལགས། ད་མཇུག་སྡོམ་ངོས་ནས་སེ་ཀན་ཁ་ཤས་ག་རེ་གསུང་ཡ་ཡིན་ནས་དཀོན་མཆོག་ལགས་ཉེ་ལ། ད་མཐའ་མ་དེ་ སེ་ཀན་ཁ་ཤས་ལས་མེད། ལོ། ད་དེ་ཡང་ད་ལྷག་པར་དུ་ང་ཚོ་དེ་ཨ་རིར་སླེབས་ནས་ད་ལྷག་པར་དུ་དེ་གཞོན་སྐྱེས་ཨ་རིའི་གཞོན་སྐྱེས་བོད་རིགས་གཞོན་སྐྱེས་མང་པོ་ཅིག་ད་དེའི་ཐོག་ལ་ཅིག་གི་ཁུར་སླེབས་ནས་དེ་འདྲའི་ནང་ལ་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་སོང་ཙང་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་འགན་འཁྱེར་ནས་ཨ་ནི་དེ་ས་གནས་དེའི་ཁག་ལ་ཡོད་པའི་གཞོན་སྐྱེས་ཚང་མ་ལ་དེ་སྐུལ་ལྕག་ཞུས་ནས་ད་གང་ལྟར་དེ་འདྲའི་མཉམ་ཞུགས་ལ་བྱེད་ཡ་ལ་གལ་ཆེན་པོ་ཞིག་ཡོད་པ་དེ་ ལགས། ད་ཁོ་རང་གསུངས་པ་ད་ག་རང་ལས་ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་པའི་ཤུལ་དུ་རྒན་པའི་ངང་ནས་ཆུང་ངའི་ངང་ནས་གནད་དེ་ཁྲིད་ཡ་སོང་ཙང་འགན་བཞེས་མཁན་དེ་མང་པོ་ཆུང་ཆུང་མང་པོ་ཞིག་ཕེབས་འདུག་ཨ། སྤོ་བོ་ང་འདི་འདྲའི་ངང་ནས་མ་གཏོགས་འདི་ལས་མང་ང་འཛུལ་ཞུགས་ཡོང་བའི་རེ་བ་ཡོད་ལ། ལགས་འོང་དེ། ད་ཁོང་གཉིས་གསུང་ཡ་དེ་མུ་མཐུད་ཡོད། ཨ་ནི་ང་ཚོ་ད་ཨ་རི་འདི་ནས་སྟོབས་ཆེན་རྒྱལ་ཁབ་ཅིག་གི་ནང་གི་བསྡད་ཀྱི་ང་ཚོ་སྐད་དང་ཡི་གེ་དེ་ལ་སྲུང་སྐྱོབ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཞེ་པོ་རེད་འདུག་སོ་སོ་སྐད་དང་ཡི་གེ་དེ་མ་ཤེས་ན་མི་རིགས་དག་གི་རིན་ཐང་དེ་བརླག་འགྲོ་གི་མེད་འགྲོ་བསམ་གི་འདུག་ཨ་ནི་ང་ཚོ་ད་ལྟ་བར་དུ་ད་ང་སི་ཨེ་ཊལ་ཡོང་ད་ལོ་20་འགྲོ་གི་འདུག་ཡིན་ན་ང་ཚོ་ད་ད་ལྟ་བར་དུ་ད་ག་ལེ་སོ་སོ་གི་བོད་པ་གི་ཅིག་རིག་གཞུང་དེ་ལ་ཅིག་སྐད་དང་ཡི་གེ་དེ་ཤེས་མཁན་དེ་ཅིག་ཉམས་ཏེ་འགྲོ་ཐུབ་ཡ་འགྲོ། ད་སྐད་དང་ཡི་གེ་དེ་མ་ཤེས་ད་ག་ལེ་ག་ལེ་ཁ་བྲལ་འགྲོ་ཡ་འགྲོ་ཅིག་འདུག་ད་དེ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་རེད་བསམ་གི་འདུག་ར། ཐུགས་རྗེ་ཆེ། ད་རིང་ང་ཚོ་དུས་ཚོད་ད་ག་རྫོགས་སོང་། ད་རིང་གི་ང་ཚོའི་ཀུན་གླེང་གྲོས་གླེང་གི་ནང་ལ་ཡ་སྐུ་མགྲོན་ལ་ཡ་ཁ་ལི་ཧྥོར་ནི་ཡ་ནས་དཀོན་མཆོག་བཀྲ་ཤིས་ལགས་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཚུལ་ཁྲིམས་བཟང་མོ་ལགས། ད་ག་ནང་བཞིན་སི་ཨེ་ཊལ་ཝ་ཤིང་ཊོན་ནས་འཕྲིན་ལས་རྒྱ་མཚོ་ལགས། རྣམ་པ་གསུམ་ཆ་ད་རིང་འདིར་ཕེབས་པར་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ང་ཚོ་གོ་སྐབས་གནང་བ་འདི་ལ་ ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་ལྟ་གོང་གི་བཅར་འདྲི་དེ་ཚོ་ནི་ཁ་སང་ཚེས་17་དང་18་ཉི་མ་གཉིས་རིང་ག་དེ་གི་རྒྱལ་ས་ཝ་ཤིང་ཊོན་ནང་བོད་དོན་ཞུ་འབོད་ཀྱི་ལས་འགུལ་གནང་པའི་སྐབས་སུ་ཞུས་པ་ཅིག་ཡིན། སྐུ་མགྲོན་ཚོ་གི་དགོངས་ཚུལ་དེ་ཚོ་སྐུ་མགྲོན་ཚོ་སྒེར་གྱི་དགོངས་ཚུལ་མཚོན་པ་ཞིག་ཡིན། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གསར་འགྱུར་གསལ་བསྒྲགས་སྤེལ་བའི་ནང་ལོགས་ལ་ཡང་སྐབས་དེ་དུས་ད་གྲོས་ཚོགས་འཐུས་མི་ཚོའི་རྩར་དངོས་སུ་བཅར་བ་མ་ཡིན་པའི་གྲོས་ཚོགས་གོང་འོག་གཉིས་ཀྱི་ལས་ཁུངས་463་ཙམ་ཞིག་གི་ནང་ལ་ཡང་ཕྱག་ཡིག་ 7000 ཙམ་ཞིག་ཕུལ་གནང་བ་འདི་འདྲས་ཡང་བྱུང་ཤག་ཅེས་བྱས་ངོ་སྤྲོད་ཞུ་ཡ་ཡིན། བྱས་ཙང་ང་ཚོའི་ལས་རིམ་འདི་གསན་པ་ལ་ཡང་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་། ཀིརྟི་རིན་པོ་ཆེ་ཡུ་རོབ་རྒྱལ་ཁབ་ཁག་གི་ནང་ཕེབས་ཏེ་རྔ་པ་གཙོ་བོ་གྱུར་པའི་བོད་ནང་གི་གནས་སྟངས་ལ་འགྲེལ་བཤད་གནང་པ་དང་། ད་ག་ནང་བཞིན་ད་ལྟའི་རྔ་པའི་གནས་སྟངས་སོགས་ལ་གྲོས་གླེང་ཞུ་རྒྱུ་ཡིན་པས། སྐབས་དེ་དུས་ལས་རིམ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་།